ང་ཚོས་དབུ་མ་ཤེས་རབ་ལ་འཇུག་པ་བཤད་བསྡད་ཀྱི་ཡོད་པ། ད་ཟླ་བ་གཅིག་མ་ཟིན་ཙམ་སྔོན་དུ་ད་མཚམས་བཞག་ནས། ཨ་ནི་ང་ཚོ་ད་དཔེ་ཁྲིད་འདྲ་ཟེར་གི་རོ། ད་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་གསུང་ཆོས་ཞུ་འགྲོ་རོ། ད་ནི་ད་མཐའ་ཤོག་ནས་ལམ་སང་སླེབས་ཡོང་ཡིན། ཡིན་ན་ཡང་ཁ་རྩང་ཁྱེད་རྣམ་པ་གུང་སེང་རེད་འདུག་བ། ཁ་ཉིན་མོ་ཚོགས་པ་འདུག་བ། དེ་འདྲ་ཞིག་ལྷག་སོང་། ད་ཉི་མ་གཉིས་ད་ག་ཚོད་ཆགས་སོང་། ད་ད་རེས་ང་ཚོ་འགོ་བཟུང་ཞུ་དགོས་རེད། ད་དེ་བཤད་བསྡད་པའི་ནང་ལོགས་ནས་དེ་ནས་སྤྱིར་བཏང་འདི་དབུ་མའི་གཞུང་རེད་བ། དབུ་མའི་གཞུང་གི་ནང་ནས་དེ་ནས་སྤྱིར་བཏང་དབུ་མ་གི་བསྟན་དོན་གཙོ་བོ་དེ་ལྟ་བ་གཏན་ལ་འབེབས་ཡ་རེད་ད། དབུ་མ་གི་བསྟན་དོན་གཙོ་བོ་ཞིག་ཡོད་ར། དེ་ལྟ་བ་གཏན་ལ་འབེབས་པ་རེད། དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་བསྟན་དོན་གཙོ་བོ་ཞིག་ཡོད་ར་བ། དེ་གི་དེ་ནས་སྒོམ་པའི་མངོན་རྟོགས་ད་གཙོ་བོ་དེ་བཤད་དགོས་ར། ལྟ་བ་དེ་མི་བཤད་པ་མ་རེད་དེ། སྒོམ་པའི་མངོན་རྟོགས་དེ་གཙོ་བོ་བཤད་དགོས་རེད། འདུལ་བ་འདྲ་བོ་ཞིག་ཡིན་ན་དེ་ནས་ད་སྤྱོད་པ་གཙོ་བོ་གཏན་ལ་འབེབས་ཐུབ་པ་རེད། དེ་ནས་མངོན་པ་འདྲ་བོ་ཞིག་ཡིན་ན་དེ་ནས་ཕུང་ཁམས་སྐྱེ་མཆེད་ཀྱི་སྐོར་དེ་གཙོ་བོ་གཏན་ལ་འབེབས་བཤད་བསྡད་ཀྱི་ཡོད་རེད་ད། དེ་ཡིན་དུས་དེ་ནས་དབུ་མ་དེ་དེ་ནས་ལྟ་བ་གཙོ་བོ་གཏན་ལ་འབེབས་འདུག་ད་ལྟ་བ་གཙོ་བོ་གཏན་ལ་འབེབས་འདུག་དུས་དེ་ནས་ཁ་སང་བཤད་ཡ་རེད། ལྟ་བ་དེ་ཉིད་ལ་དེ་ནས་ད་གསུམ་མ་གཏོགས་འཛིན་ཡ་མེད་ར། ད་དེ་མཐའ་དཔྱོད་པའི་ཆེད་དུ་གཅིག་ལ་རེད་མ་གཏོགས་གསུམ་མ་གཏོགས་འཛིན་ཡ་མ་རེད། གཅིག་དེ་དེ་ནི་མེད་ལྟ་རེད། དེ་མེད་པར་ལྟ་བ། མེད་པར་ལྟ་བ་དེ་ཉིད་ལ་ནི་རྒྱུ་མཚན་མང་པོ་མ་ཅང་དགོས་མི་འདུག་བ། ད་གཙོ་བོ་ད་མཐོང་མ་སོང་ཟེར་ཡ་དེ་རེད། ད་ངས་མཐོང་མ་སོང་ཟེར་ཡ་ད་དེའི་རྒྱུ་མཚན་དགོས་འདུག་གོ་རེད། དེ་ནས་གཉིས་པ་ཐམས་ཅད་ཀྱི་རྩ་བ་རེད་ཟེར་ནས་དངོས་གནས་ཞེད་སྣང་ཚ་བོ་སྐྲག་མོ་བཟོ་ཞུགས་འདུག་བ། ལྟ་བ་ཟེར་ཡ་དེ་ཚོ་དེ་རེད། དེ་ནས་གཅིག་ལ་ནི་ཡོད་པར་ལྟ་བ་ཟེར་ཡ་དེ་ར། ཡོད་པར་ལྟ་བ། ད་དེ་ལ་ཡོད་པར་ལྟ་བ་དེ་ཉིད་ལ་དེ་ནི་ཡང་དག་གི་ལྟ་བ་ཞིག་དང་། དེ་ནས་ཡང་ཡོད་ལྟ་ཡིན་པ་གང་ཞིག་ལ་ཡང་ཡོད་ལྟ་དེ་དེ་ནི་ཀུན་བཏགས་ཟེར་ནས། ང་ཚོས་ལྷན་སྐྱེས་ཀྱི་བཏགས་པ་ཙམ་མ་ཡིན་པར་ཀུན་བཏགས་ཀྱི་ཟེར་ནས་དེ་ནི་ཟེར། ཡང་དེའི་གི་ལྟ་བ་དེ་ཡང་དཔེ་ཞེད་སྣང་ཚ་བོ་རེད་ད་ལེ། དེ་ནས་ང་ཚོ་དམར་ཤོག་གི་དཔེ་མང་པོ་བསད་རེད། ད་སྔ་མོ་དེ་འདི་གི་ལྟ་བ་དེ་ཚོ་སྐོར་བཤད་བསྡད་ཡ་དེ་གཙོ་བོ་རྒྱ་གར་ནས་བཤད་བསྡད་རེད། རྒྱ་གར་ནས་བཤད་བསྡད་རེད། འདི་ད་རྒྱ་གར་ལ་ཁོ་རང་ཚོས་ཅིག་བཤད་དེ་བཤད་བསྡད་གོ་རེད། ལྷ་སྒྲུང་འདྲ་གང་བཤད་བསྡད་གོ་རེད། ད་དེ་ཚོ་ཡིན་མིན་གང་ཤེས། དང་པོ་ཁོ་རང་ཚོའི་ལུང་པ་ནང་ནས་སོང་ཡིན་ནམ། ཡང་ན་ནི་དེ་ནས་ཁོ་ཚོས་ལྷ་ཡུལ་ནས་སོང་རེད་ལབ་འདུག་རོ། ད་ལྷ་ཡུལ་དེ་གང་རེད་འདུག་ལྟ་ཡོང་དུས་ད་ལྟ་ལྟ་འདུག་དུས་ལྷ་ཟེར་བ་ཞིག་ཡོང་དུ་ཡོད་ཀྱི་རེད་མ་གཏོགས་དངོས་གནས་ཟེར་དུས་བོད་མིང་རེད་འདུག་བ། ད་ལྟ་ཏི་བེ་ཏི་ཏི་བེ་ཏི་ལབ་འདུག་ཏི་རི་བེ་ཏི་ལབ་ར། ཏི་རི་བེ་ཏི་ལབ་དུས་ཏི་རི་ཟེར་དུས་གསུམ་ལབ་ར། བེ་ཏི་ཟེར་དུས་རོལ་བའམ་ལོངས་སྤྱོད་པ་ལབ་དུས་སུམ་རྩེན་ཟེར། སུམ་རྩེན་ནས་ལྷ་ཡུལ་ལ་ལབ་དགོས། ང་ཚོས་དེ་ལབ་འདུག་རེད། ད་བོད་ནས་ཕར་དར་རྒྱུ་ཡིན་མིན་གང་ཤེས། ད་ག་ནང་བཞིན་ད་ལྟ་རྒྱ་གར་གྱི་སྐད་ད་དེ་དྲག་ཤོས་དེ་སཾ་སྐྲྀ་ཏ་སྐད་དེ་ར། སཾ་སྐྲྀ་ཏ་སྐད་དེ་རྒྱ་གར་མི་ཞིག་གིས་ཉམས་ཞིབ་བྱས་ཟེར་ཟེར་ཟེར་མཐའ་མ་བོད་སྐད་རྙིང་པ་ཟེར་རེད་འདུག་ཟེར་བ་ཞིག་པོ་ཏི་ཅིག་བྲིས་འདུག་ཟེར་ག་དེ་འདྲའི་ཞིག་དེ་བོད་ནས་ཕར་དར་རྒྱུ་ཡིན་ན་འདྲ། གང་ལྟར་ཁོ་ཚོ་སྔོན་མ་ད་དེ་དར་བསྡད་པའི་གནས་སྐབས་སུ་ལ་དེ་ནི་ཉེན་ཁ་ཆེན་པོ་ཅིག་མ་བཟོས་རེད་ད། མེད་པར་ལྟ་བ་བྱུང་སོང་རེད་དེ། དྲང་པོ་མ་བཟུང་རེད། ད་ལྟ་དམར་ཤོག་གི་ལྟ་བ་འདི་མེད་ལྟ་རེད། མེད་ལྟ་དེ་འདི་འཇར་མ་ནི་ནས་སོང་རེད་བ། འཇར་མ་ནི་བཤད་རེད། འཇར་མ་ནི་ཟེར་ཅིག་ཡོད་ར། ད་ལྟ་རྒྱལ་ཁབ་ཞིག་དེ་ནས་ཡུ་རོབ་གི་དེ་ནས་སོང་བ་རེད། ད་འདི་ཚོས་ད་དྲང་མོ་ཞིག་བསད་རེད། དཀོན་མཆོག་མཁྱེན། ད་དུང་མུ་མཐུད་ནས་འགྲོ་འདུག་ར། དེ་སེམས་ཅན་ལས་ཟེར་དུས་ག་ཚད་བསད་ཡོད་ན། ས་ཡ་ས་ཡ་བསད་ནས་ད་ཚང་མ་བསད་དེ་རེད། ད་ཚང་མ་བསད་དེ་རེད། དེ་ད་ལྟ་བ་མེད་ལྟ་དེ་ཞེད་སྣང་ཚ་བོ་རེད་ད་ལེ། ད་ཡང་ཡིན་དེ་མེད་ལྟ་རེད། ད་ཡོད་ལྟ་དེ་དེ་ནི་ད་ལྟ་ཧིན་དུ་དང་ཁ་ཆེ་དང་ཡེ་ཤུ་དང་། ཡེ་ཤུ་སྔ་མོ་ཡོད་ལྟ་རེད། སྔ་མོ་ཡོད་ལྟ་རེད། དེ་ནས་སྐྱེ་བ་སྔ་ཕྱི་ད་ཅི་ཡོད་རེད་ལབ་འོ་རོ། ལྷ་ཡུལ་ལ་འགྲོ་གི་རེད། ལྷ་ཡོད་རེད་ལབ་རེད། རྗེས་མ་ཚན་རིག་སོང་ནས་ཚན་རིག་ལས་བརླག་མ་ཤེས་ནས་སྐྱེ་བ་སྔ་ཕྱི་དེ་ཚོ་ཡེ་ཤུ་བླ་མ་དེ་ཚོ་རུག་རུག་བཟོས། ད་ང་ཚོ་ཅི་དྲག་གང་དྲག་དཀའ་མོར་བཟོས་ར། ད་སྐྱེ་བ་སྔ་ཕྱི་མེད་རྒྱུ་ཟེར་ཟེར་ཐག་བཅད་རེད་ད། དངོས་གནས་ཟེར་ན་དངོས་ཡོད་གནས་ཚུལ་ལ་ད་གྲོས་ཆོད་ཟིག་ཐག་གཅོད་ཤོད་ཡ་བྱ་འོ་མ་ར། ཁོ་ཚོས་བརླག་མ་ཤེས་ཟེར། བརླག་མ་ཤེས་དུས་སྐད་ཆ་བཤད་དུས་སྨྱོན་པ་འདྲ་མཐོང་འདུག་ཟེར་ར། ངས་ལབ་ཡིན་པ་དེ་ནི། ད་མཚམས་མཚམས་དེ་ནས་འཁོར་བའི་རྣམ་གཞག་སྐད་ཆ་བཤད་དགོས་པ་ཆགས་ཏེ། དེ་ནས་དམྱལ་བ་དང་ཡི་དྭགས་དང་དེ་ཚོའི་སྐོར་དུ་སྐད་ཆ་མང་པོ་བཤད་ར། ད་ང་ཚོའི་དེ་བློ་ལྡོག་རྣམ་བཞི་ནང་ནས་ཡོད་ར། དེ་འདྲ་མང་པོ་བཤད་ཤོར་དུས་རྗེས་མ་རེད་འདུག་ཁོས་ང་ཐང་ཐང་མེད་ཀྱང་མཐོང་འགྲོ་འདུག་ང་ཚོའི་སྤྱོད་ཡུལ་དུ་ཡོད་མ་ར། སྒྲུང་འདྲ་བོ་ཅིག་ལྷ་སྒྲུང་ཐང་ཐང་མེད་ཀྱང་འདྲ་བོ་མཐོང་འགྲོ་འདུག་བ། དེ་འདྲ་བོ་བཤད། དེ་ནས་ཡེ་ཤུ་ག་སྐྱེ་བ་སྔ་ཕྱི་དེ་ཚོ་བཤད་དུས་ལྷ་སྒྲུང་འདྲ་བོ་ཆགས་ནས་མི་དེ་ཚོ་ཉོན་རོགས་མ་ཟིན་ཟེར་ར། དེ་ཁོ་རང་ཚོ་བླ་མ་དེ་ཚོ་ཡ་ར་ཚོགས་འདུ་ཚོགས། མི་ཊིང་ཚོགས་ནས་དེ་ཐག་གཅོད་ཚུལ་བཤད། ངའི་གནས་ཚུལ་ལ་ཀྱང་སྦྱོར་དང་སྦྱོར་ཤོར་གྱི་ཡོད་མ་རེད། རེད་ཟེར་དེ་ཟེར་དེ་མ་བལྟས་ཟེར་མ་གཏོགས་ཁོ་ཚོ་ཡོད་ད་རེད། དེ་ག་ཅི་བལྟས་ཡོད་ད་ར། ཡ་ད་ཟེར་རེད། ད་ཡིན་ནའི་ཁོ་ཚོ་དོ་ཞེད་སྣང་ད་ལེ། ལྟ་བ་ཕྱིན་ཅི་ལོག་པ་ཟེར་ཡ་དེ་དཔེ་ཞེད་སྣང་ཆེ་བོ། དེ་ནས་དེ་བྱས་ནས་ཁ་ཆེ་དེ་ཚོ་གི་གཅིག་སྤྲང་མོ་ཁེ་ཁེ་ང་ཚོས་དྲན་མ་ཕོད་པ་དེ་ཚོ་ཁོ་ཚོས་ལག་ལེན་བསྟར་ཕོད་འདུག་བ། དཔེ་ལྟ་བ་དེ་གི་ཁྱད་མཚར་བྱས་ནས་བཟོ་བཞུགས་ད་ལེ། དེ་ནས་ང་ཚོ་ནི་མ་རབས་ནི་མ་རབས་ད་ལེ། ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་མ་རབས་ནི་མ་རབས་ཡོད་རེད། དེ་ཡིན་ནའི་འདི་གི་དཔེ་ཕོངས་འདུག་ལབ་འདུག་དངོས་གནས་ཕོངས་ཀྱི་ར། བོད་དེང་སང་གཞོན་པོ་དེ་ཚོ་བོད་རྒྱལ་ཁབ་མེད་པ་བཟོ་ཡོང་གི་ནང་ཆོས་རེད་ལབ་འདུག་འདྲ་བོ་འདྲ་བོ་རེ་ཆགས་ཡིན་ས་རེད། ཡེ་ཡ་སྲིད་མ་ཧུ་མེ་ཡ་སྲིད་མ་ཧུ་ཏུ་བསྡད་དེ་རེད། ད་སྙིང་རྗེ། ཁོ་ལ་ཚོར་བ་ཡོད་རེད་ཟེར་བསྡད་དེ་རེད། ཁོས་སྙིང་རྗེ་ཟེར་ཚོར་བ་ཡོད་རེད་ལབ་རོགས་མ་ཟེར་ར། དེ་ནི་དཔེ་ངོ་རྒོལ་དྲག་པོ་ཚང་བཟོ་གོ་རེད་ད། དེ་ཕོང་ཕོང་རེད་ལ་དེ། གང་ལྟར་འདི་ཡི་གེ་དེ་ནི་བསམ་བློ་གཏོང་སྟངས་དེ་གི་ཏོག་ཡོད་པ་ནང་ནས་ད་ང་ཚོས་ཡང་དག་གི་ལྟ་བ་ཡོད་ད་ར། དེ་ནི་དཀའ་ལས་ནི་དཀའ་ལས་འདུག་མ་གཏོགས་པ་གི་སྤྱིར་བཏང་མི་ཚང་མས་དེ་འདྲ་བོ་བསམ་བློ་བཏང་རོགས་ཟེར་ན་ཡག་པོ་ཡོད་ར་ད། མ་གཏོགས་ང་མ་གཏོགས་གཞན་དག་དེ་བསམ་བློ་བཏང་རོགས་མ་ཟེར་དེ་དེ་ནི་ཁྱད་མཚར་སྤྲང་མོ་རེད་དོ། གཉོམ་ཆུང་འདྲ་ཆགས་ནས། ངས་ཕ་སྙིང་རྗེ་ཞིག་བཏང་འདུག་དུས་ཁོས་ཚུར་སྙིང་རྗེ་ལབ་རོགས་བྱེད་དགོས་མ་རེད། བསད་དགོས་རེད་ཁོ་དེ་རེད། དེ་འདྲའི་འདྲའི་ཆགས་ནས་ད་ཡོད་ད་ལ་ཕྱིན་ཅི་ལོག་པའི་ཡོད་ད་ཞིག་དང་དེ་འདྲའི་རྣམ་པ་གཉིས་ད་ལས། ཡང་དག་གི་ལ་ད་ཡོད་ད་ཞིག་གཉིས་ཡོད་ད། དེ་ནི་གཅིག་དེ་དེ་ནི་མཐའ་བྲལ་གྱི་ལྟ་བ་ཟེར་ཡ་དེ་རེད། མཐའ་བྲལ་གྱི་ལྟ་བ་ཁས་ལེན་ཀུན་བྲལ་ཟེར་ཡ་དེ་ཆགས་པ་རེད། ད་དངོས་གནས་ལྟ་བ་སྐྱེ་སོ་དེ་དེ་རེད། འདི་དེ་ནས་མཐའ་བྲལ་གྱི་ལྟ་བ་སྟེང་ན་སླེབས་འགྲོ་ཡ་དེ། དེ་ནས་ཀྱི་སླེབས་འགྲོ་ཟིག་དེ་ཡང་ད་ག་ཚོད་རེད་ཟེར་ནས་བསྡད་ཤོག་གོ་མ་རེད། ང་ཚོས་ཡང་བརྟག་དཔྱད་འདི་བྱེད་དགོས་རེད་བ། བརྟག་དཔྱད་འདི་བྱེད་འདོད་དེ་ནས་རྒྱུ་མཚན་གཉིས། མངོན་སུམ་དང་རྗེས་དཔག་གཉིས་སྟེང་ནས་མཐའ་བྲལ་སྟེང་སླེབས་འགྲོ་གོ་རེད། མངོན་སུམ་དང་རྗེས་དཔག་གཉིས་སྟེང་ནས། མངོན་སུམ་གྱི་སྟེང་ནས་སླེབས་ཡག་དེ་དེ་ནས་སྟོང་ཉིད་སྒོམ། ད་དེ་སྟོང་ཉིད་སྒོམ་དུས་རླུང་རྟ་ཡག་པོ་འཇོག་དགོས་ཡིན་ཟེར་ར། དེ་ནས་ཤེས་རབ་ཆུང་བ་གི་སྟོང་ཉིད་སྟོང་པ་ཉིད་དུ་སྒོམ་ན་ཕུང་འགྲོ་གི་རེད་ཟེར་ནས་རྩ་བ་ཤེས་རབ་ནང་ནས་བྲིས་འདུག་བ། སྟོང་པ་ཉིད་ལ་བརྟག་གཉིས་ནི་ཤེས་རབ་ཆུང་རྣམས་ཕུང་བར་འགྱུར་ཟེར། ཡང་དཀའ་ལས་འདྲ་བྲིས་ཡོད་ཟེར་ར་ལེ། དེ་འདི་ད་ལག་འོག་འདྲ་ཅིག་མངོན་རྟོགས་འདྲ་ཡག་པོ་རྒྱུད་ལ་སྐྱེས་ཡོང་པའི་གནས་སྐབས་སུ་ལ་དེ་ནས་ཁས་ལེན་ཀུན་བྲལ་དེ་མངོན་སུམ་དུ་གྱུར་ཡོང་རོགས། དེ་ནི་དངོས་གནས་མངོན་སུམ་དུ་གྱུར་ནས་དེ་ལྐོག་གྱུར་གྱི་སྐད་ཆ་ཅང་མ་རེད། མངོན་སུམ་དུ་ཁོ་རང་རྣལ་འབྱོར་མངོན་སུམ་དུ་གྱུར་དགོས་རེད། དེ་ནི་བཟུང་ཡག་ཞིག་རྩ་བ་ཉིད་ནས་མི་བྱེད། དེ་ལྟར་ས་ཆེན་སྨོན་ལམ་ནང་དུ་བལྟས་པ་བཤད་པ་ནང་བཞིན་སུ་ཡུལ་ལ་ལྟ་དུས་ཡུལ་ཁྱོན་ནས་མེད། ནང་སེམས་དང་ནང་སེམས་ལ་ལྟ་དུས་ནི་ཁོ་རང་སྟོང་ཉིད་དུ་ཡར་ཞུགས། ཡུལ་ཤེས་གཉིས་མ་གཏོགས་ནི་ཤེས་བྱ་ལ་ཆུད་འོ་མ་རེད། ཡང་ན་ཡུལ་ཅན་ཡང་ན་དེ་ནི་ཡུལ་རེད་བ། དེ་ཚང་མ་མཐའ་བྲལ་དུ་ཤོར་འགྲོ་ནས་དེ་ད་བཟུང་ཡག་རྙེད་གོ་མ་རེད་ད། དེ་ནི་མངོན་སུམ་དུ་མཐོང་ནས་ཁོ་རང་ཚོ་མི་ལ་རས་པས་མི་འདུག་ཟེར་ཡག་དང་འཕགས་པ་ཀླུ་སྒྲུབ་ཀྱིས་མི་འདུག་ཟེར་ཡག་དེ་ཁོ་ཚོ་མངོན་སུམ་དུ་མ་རྙེད་རེད་ད། ད་དངོས་གནས་མི་འདུག་ཟེར་ད། མི་འདུག་ཟེར་ཁོ་ཚོ་མངོན་སུམ་མེད་པ་དེ་མངོན་སུམ་དུ་གྱུར་རེད། དེའི་གི་མཐའ་བྲལ་དུ་བྱས་ནས་མངོན་སུམ་གྱི་སྟེང་ནས་དེ་འདྲའི་ཕྱིན་འགྲོ་གོ་རེད། དེ་ནས་རྗེས་དཔག་གི་སྟེང་ནས་འགྲོ་ཡག་དེ་ད་ང་ཚོས་རིགས་པ་བཏང་ཡག་དེ་རེད་བ། ཁ་སང་ཤ་ངའི་རིགས་པ་བརྒྱད་ལབ་འདུག་རིགས་པ་དགུ་ལབ་འདུག་ད་གངས་ཅན་གུང་ཁྲན་གྱི་སྒང་དུ་ལབ་འདུག་དེ་གང་ལྟར་དབུ་མ་ལ་དེ་ནས་དགག་པ་རིགས་པ་བཞི། སྒྲུབ་པ་རིགས་པ་གཅིག་དེ་ཐུན་མོང་སྤྱི་ལ་གྲགས་པ་རིགས་པ་ལྔ། དེའི་སྟེང་ནས་ཐལ་འགྱུར་ཐུན་མོང་མ་ཡིན་པ་རིགས་པ་བཞི་ཟེར་འདི་དེ་ནས་རིགས་པ་དགུ། རྗེས་དཔག་གི་རིགས་པ་ལྟ་བུ་དགུ་ཐམ་པ་འདུག་བ། ད་དེའི་དགུ་དེ་སུས་གི་སྒྲུབ་ན་འགྲིག་གོ་རེད་ད། མཐའ་བྲལ་གྱི་སྟེང་ལ་རིགས་པ་གཅིག་གིས་གྲུབ་གོ་རེད། དེ་ནས་ད་རིགས་པ་གཞན་དག་ཚེ་ཕར་ཚུར་དེ་ནས་ཁོ་ཤ་ནབ་ཁོ་ར་ནང་བཞིན་ཆོས་ནི་འབྲེལ་བ་མེད་མཁན་མ་རེད་བ། དེ་ཏོག་ཙམ་འབྲེལ་དགོས་རེད་མ་གཏོགས་རྩ་བ་ཤེས་རབ་དང་། ལྷག་པར་དུ་དབུ་མ་འཇུག་པ་འདྲ་བོ་ཡིན་ན་དེ་ནས་རྒྱུ་ལ་ད་ནི་ཡོད་མེད་སྐྱེ་འགོག་རྡོ་རྗེ་ཟུར་མོའི་རིགས་པ། ད་རྒྱུ་ལ་དཔྱོད་པ་རྡོ་རྗེ་ཟུར་མོའི་རིགས་པ་དེ་གི་སྟེང་ལ་ཕབ་བཞག་ར། དེ་ནས་ད་ལྟ་ཞི་བ་འཚོ་གི་དབུ་མ་རྒྱན་དང་ད་ལྟ་ཟླ་བ་གྲགས་པ་གི་དབུ་མ་ཤེས་རབ་ལ་འཇུག་པ་གཉིས་རིགས་པ་གཅིག་རང་རེད། དེ་ནས་གཅིག་དུ་བྲལ་གྱི་རིགས་པ། ད་དེ་གའི་སྟེང་ལ་ཕབ་བཞག་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་རིགས་པ། དེ་ནས་རིགས་པ་དེ་གི་དེ་ནས་དེ་གི་སྟེང་རིགས་པ་གཅིག་གི་སྟེང་ལ་ཕེབས་ཞུ་དགོས་རེད། ད་ཡིན་ན་ཡང་ད་རྒྱ་གར་ལ་དེ་ནས་སྟོང་ཉིད་དུ་རིགས་པ་གཏན་ལ་འབེབས་བྱེད་ཀྱི་དེ་ནས་རིགས་པ་དེ་ཚོ་ལ་དེ་ཚོ་བཟུང་སྟེ་ད་དེ་ཚོ་ང་ཚོས་ཤེས་ན་དེ་ནས་ཡག་པོ་དྲང་མོ་ཞིག་ཡོད་རེད། ད་དེའི་རིགས་པ་དེ་ཚོ་ལ་རང་གི་རིགས་པ་དེ་ཉིད་ལ་ངེས་ཤེས་སྐྱེ་ཡག་དང་གཞན་གྱི་དེ་ནས་རིགས་པ་དེ་ལྟར་སྣང་དུ་ཤེས་ཡག་གི་ཆེད་དུ། དེ་ནས་དགག་སྒྲུབ་དྲང་མོ་མ་དེ་བཟོས་དེ་ར་གྲུབ་མཐའ་གི་འདོད་པ་དཔེ་མང་པོ་ཞིག་ལྟོ་རྒྱག་ནས་བཤད་དེ་རེད། དེ་ནས་སོགས་བྱས་ནས་ང་ཚོས་སྒྲོ་འདོགས་གཅོད་ཡག་ཆེད་དེ་རེད། སོགས་བྱས་ནས་རྒྱ་གར་ཁོ་རང་གི་ལུགས་སྲོལ་རེད་འདུག་བ། ང་ཚོ་ང་ད་སྐད་དང་ཅག་གོ་གོ་འོ་མ་རེད་དེ། ཁོ་ཚོའི་རྣམ་འགྱུར་དང་ལག་པ་ས་རྒྱ་དེ་ཚོ་ཧ་གོ་གི་འདུག་དེ་ནས་པོ་ཏོ་མོ་ཏོ་དེ་ཚོ་མཉམ་དུ་འགྲོ་བའི་གནས་སྐབས་སུ་ལ་ཁོ་ཚོ་རིག་པ་རྐྱང་རྐྱང་བཏང་ནས་ཅིག་བཤད་དུས་ཅག་ཆུ་ཚོད་ཆུ་ཚོད་ལ་བ་སི་ནང་ནས་བ་སི་སྤྱི་སྤྱོད་རླངས་འཁོར་ནང་འགྲོ་དུས་ཡང་འགྲོ་ན་ཡང་རྫོགས་འགྲོ་ཡ་མེད་པ་ཁོ་ཚོ་ལ་རྩོད་ཡག་འདུག་བ། ཁོ་དེ་འདྲ་སེ་ཁོ་རང་ཚོ་གོམས་གཤིས་རེད་ད། དེ་ཡག་དེ་སྡུག་ཟེར་ནས་བཙལ་བསྡད་རེད། ཡུལ་སྲོལ་གི་ལུགས་སྲོལ་ཁོ་རང་ཚོ། དེ་འདྲ་སེ་བཙལ་དེ་གི་ངེས་འདོད་ངེས་ཤེས་སྐྱེ་ཡག་གི་ཆེད་དུ་ད་དེ་འདྲ་ཟེར་ནས་ལབ་བསྡད་ཡོད་རེད། དེ་དུས་དེ་ནས་ལྟ་བ་ལ་ད་དེ་འདྲ་ཁ་ཤས་ད་དེ་གཉིས་ཀ་མ་ཡིན་ཟེར་བསྡད་ཡ་དེ་མཐའ་གཅོད་པའི་ཆེད་དུ་ལབ་བསྡད་རེད། མ་གཏོགས་དོན་དག་དེ་ད་དེ་ལྟ་བ་དེ་ལས་གསུམ་དུ་ལྷག་པ་ཞིག་ཡོད་མ་རེད། མིག་གི་དུ་སེམས་ངོ་ལ་འཛིན་ཤེས་གི་མ་རེད་བ། ད་འཛིན་སྟངས་དེ་ཚོ་མ་གཏོགས་ཡོད་མ་རེད། ད་དེ་འདྲའི་རྣམ་པ་གསུམ་གི་ནང་ལོགས་ནས་དབུ་མ་གི་ལྟ་བའི་གནས་སྐབས་སུ་ལ་མཐའ་བྲལ་གྱི་ལྟ་བ་དེ་བཤད་དེ་ར། ད་ཡང་མཐའ་བྲལ་གྱི་ལྟ་བ་བཤད་ཡོང་པའི་གནས་སྐབས་སུ་ལ་ཡང་བཤད་སྟངས་དེ་དབུ་མ་དང་ཁྱད་མཚར་དྲང་མོ་བཤད་བཞག་ར། ད་གནས་སྟངས་ཁོ་རང་དེ་འདྲ་ཡིན་ཟེར་ར། གང་ཡིན་ཟེར་ན་དེ་ནི་ང་ཚོས་མཐའ་བྲལ་རེད་ལབ་ཤོག་པའི་གནས་སྐབས་སུ་ལ་དེ་ནི་སྤང་བླང་ཚང་མ་མེད་འགྲོ་བ་འདྲ་བོ་ཆགས་ཀྱི་རེད་བ་ད། རེད་བ་ད། ད་ཚང་མ་ཡོད་མ་རེད། མཐའ་བྲལ་རེད་ལབ་ཤོག་ན། དེ་ནི་ཚང་མ་མེད་ནས་དེ་ནི་ང་ཚོས་ནང་པ་ཆོས་ནང་ནས་བཤད་དེ་ཡ་དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་གང་དགོས་མ་རེད་བ་ད། མེད་ན་དགོས་དོན་གང་ཡོད། དེ་ནས་བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཟེར་ཡ་དེ་མེད་པ་འདྲ་བོ་ཆགས་འགྲོ་གི་རེད་བ། དེ་ནས་ཐ་མ་མངོན་པར་རྫོགས་པ་སངས་རྒྱས་ནས་དེ་ནས་འབྲས་བུ་ད་ནས་ལྷུན་གྲུབ་དང་རྒྱུན་མི་འཆད་པ་འབྱུང་ཡ་དེ་ཡང་མེད་འདྲ་བ་འདྲ་ཆགས་འདྲ་ར། ད་ཡིན་ན་ཡང་དེ་གཉིས་པོ་དེ་བཤད་སྟངས་ཁྱད་མཚར་ཟེར་ནས་བཤད་ནས་དེ་ནས་ང་ཚོས་རྟག་པར་འདོན་བསྡད་ཡ་གི་དེ་ནས་ཤེས་རབ་སྙིང་པོའི་ནང་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ལས་ཀྱང་གཟུགས་གཞན་མ་ཡིན་ནོ་ལབ་དུས། ད་གི་སྣང་སྟོང་ཟུང་འཇུག་ཟེར། དེའི་ད་ལྟ་ཁས་ལེན་ཀུན་བྲལ་དེ་དང་། ང་ཚོས་ད་ལྟ་འདི་ན་སྣང་བསྡད་ཡག་གི་ཀ་བུམ་ལ་སོགས་པ་འདི་དག་ཐམས་ཅད་དེ་ནི་ཡ་བྲལ་མ་ཡིན་པ་ཆོས་དང་ཆོས་ཅན་ཟེར་ནས་བཤད་བཞག་ར། དེ་ནི་ཆོས་ཅན་དང་ཆོས་ཉིད་ཟེར་ནས་བཤད་བཞག་ར། ཆོས་ཅན་དང་ཆོས་ཉིད་ཟེར་ནས་བཤད་བཞག་ར། ད་དེ་འདྲའི་ཟེར་ཆོས་ཅན་དང་ཆོས་ཉིད་ཟེར་ནས་བཤད་ཡིན་པ་གནས་སྐབས་སུ་ལ་དེ་ནི། དེ་ག་དེ་ནི་སྤང་བླང་དུ་སོགས་ཡང་ཟིན་ཏོ་དགོས་པ། གང་ཡིན་ཟེར་ན་ཁོ་སྟོང་ཉིད་ཡིན་པ་ཙམ་གཅིག་གིས་དེ་ནི་ཚང་མ་མེད་འགྲོ་བ་མ་ཡིན་པ་སྟོང་བཞིན་དུ་སྣང་བ་ཆོས་ལ་ཆགས་པ། ཡང་སྣང་བ་འདི་ཚོ་ཐམས་ཅད་ལ་དངོས་འཛིན་བྱས་ནས་བསྡད་དུ་མ་དགོས་པ་ཟེར་སྣང་བཞིན་དུ་སྟོང་པ་བཟོས། སྣང་སྟོང་གཉིས་པོ་དེ་དེ་ནི་ཐ་མི་དད་པ་དེ་ནི་སོ་སོ་མ་ཡིན་ཐ་མི་དད་དོ་ཟེར་ཤེས་རབ་འབུམ་པ་ནང་ནས་བཤད་ཡོད་དུ་དུ་འགྲོ་ཟེར་བཤད་བཤད་དེ་ད་ལས་ཀ་ཚང་མ་ཟིན་འདུག་དགོས་པ་ཆགས་སོང་བ་རེད་ད། ང་ཚོའི་གྲྭ་པ་ལས་ཀ་དེ་ཚོ་མ་གཞི་འགྲིག་འདུག་རེད་ད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྡོད་པའི་གནས་སྐབས་སུ་ལ་སོར་མདུད་ཀྱི་མགོ་ལ་ཡོད་གྲྭ་པ་དེ་ཚོ་ལ་གང་ལབ་རེད། དེ་ནས་རབ་ཏུ་བྱུང་བ་རྣམས་ནི་དོན་ཉུང་བ་དང་བྱ་བ་ཉུང་བ་ཡིན་པས་ལབ། རྒྱུ་མཚན་དེ་སྐོར་ར། དོན་ཉུང་བ་ཟེར་དུས་བསམ་མནོ་ཉུང་ཉུང་ཞེ་དྲག་བཏང་དགོས་མ་རེད། དགྲ་འདུལ་གཉིས་ཀྱང་བཏང་དགོས་མ་རེད་ལ། བྱ་བ་ཉུང་བ་ཟེར་དུས་ལས་ཀ་ཉུང་ཉུང་སློང་མོ་རྒྱག་གཅིག་འགྲོ་ཡ་ར་གཞན་དག་ཡོད་མ་རེད་ལ་ར། དེང་སང་དེ་གོ་ལྡོག་ནས་གྲྭ་པ་དེ་ཚོ་གོ་ལྡོག་ནས་དོན་མང་བ་དང་བྱ་བ། གང་ཡིན་ཟེར་དུས་འཇིག་རྟེན་ཐུན་མོང་གི་བྱ་བ་དང་བསམ་བློ་བཏང་ཡ་དེ་ཐུན་མོང་ཆགས་འདུག་ར། ང་ཚོ་ཐུན་མོང་ཆགས་ནས་ཆབ་སྲིད་བཏང་ན་འདྲ་ག་རེ་བྱས་ཀྱང་འདྲ་ད། སྡུག་རིགས་སྡུག་ཚད་དེ་ལབ་བསྡད་མེད་འདི། ང་གྲྭ་པ་ཡིན་མདོག་མདོག་ཁ་བོ་རོ། གྲྭ་པ་ཚོ་ཡག་ག་ཡིན་མདོག་མདོག་ཁ་བོ་རོ། ཡིན་ནའི་ངས་གང་བྲིས་རེད། ན་ནིང་གཞེས་ནིང་ཞིག་བྲིས་རེད་ད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་རྒྱུ་རྩ་བ་ནས་རྒྱག་ཤེས་ཀྱི་མི་འདུག་ཟེར་ད། སློབ་སྦྱོང་སྤྲད་དགོས་ཀྱི་འདུག་མ་གཏོགས་ད་མི་རིགས་བརླག་འགྲོ་ས་རེད་ཟེར་ད། དེ་ཡིན་དུས་འཁྲིད་ཐབས་སློབ་ཁྲིད་ཟེར་བ་བྲིས་རེད་ད། བོད་ནས་ཁོ་ཚོའི་འཕྲིན་སྟེགས་འདྲ་མི་འདྲ་ལ་བཞག་ནས་ང་རང་གི་མཐོང་བ་ལ་ཡང་སྒོ་ཟེར་ཡ་དེ་ཁྲི་གསུམ་ལྷག་ཙམ་སྒོ་ཕྱེས་འདུག་ཁོ་དེ་རེད། ཡག་ག་དེ་ཚོ་བྲོས་ཤོག་དུས་ཁྱོད་ནི་ཕྱེ་རོགས་བྱེད་གི་མི་འདུག་ད། ཕྱེ་རོགས་བྱེད་གི་མི་འདུག་དེ་རེད། ད་ལོ་དེ་ཀརྨ་པ་འཁྲུངས་སྐར་དུས་ཆེན་གནས་སྐབས་སུ་ལ་ཨ་རེ་འོ་རེ་འདྲ་བཟོ་གི་འདུག་བ། བོད་གཞིས་བྱེས་གཉིས་ཀ་དེ་ངས་དེ་ལ་ཆེས་རྟོགས་ནས་ཀརྨ་པ་ཟེར་ཡ་དེ་ག་འདྲ་ཟེར་ནས་མིང་ཐོགས་ཡོད་མེད། དོན་དག་ག་རེ་ཡོད་མེད། འགྲེལ་བཤད་ག་འདྲ་ཡོད་མེད། ཕན་ཐོགས་ག་འདྲ་ཡོད་མེད་སྐོར་ཧོ་ད་ཧོ་བརྩོན་འགྲུས་ཟེར་ནས་ཧོ་ད་སྦ་ཐག་ཟེར་ཐོན་ནས་ཤོག་བརྒྱབ་ནས་གཅིག་བྲིས་ནས་གཅིག་བཏང་ཡིན། སྒོ་ཟེར་མཁན་སྟོང་ཕྲག་གསུམ་ཡས་མས་ཤིག་མ་གཏོགས་རྙེད་མི་འདུག་འཁྲིད་ཐབས་སློབ་ཁྲིད་ཁྲི་གསུམ་ལྷག་ཙམ་སྒོ་ཕྱེས་འདུག་ཁོ་ནས། ད་ ད་དེ་ཚོ་བསམ་བློ་བཏང་བསྡད་དོ་རེད། ད་ཡིན་གྱི་ང་གྲྭ་པ་ཡིན་མདོག་མདོག་གོ་རེད། ཆབ་སྲིད་བསམ་བློ་བཏང་ཧོ་རེད། འཇིག་རྟེན་བསམ་བློ་ད་དེ་ཐུན་མོང་རེད་དོ། ཚང་མ་ཐུན་མོང་རེད་ད། དེའི་སྟེང་དེ་ནས་ལ་དེ་ནས་ནང་ཆོས་ཀྱི་སྐོར་དེ་ཚོ་ད་ཐེ་བ་རེད་ད་ལེ། གྲྭ་པ་གཞས་འཁྲབ་ཡག་དང་གཞས་བཏང་ཡག་དེ་ཚོ་གྲྭ་པ་ཐུན་མོང་རེད་འདུག་བ། གྲྭ་པ་དེ་ཚོ་ག་འདྲ་ན་ནིང་ཞིག་བཤད་གྲྭ་དེ་ཚོ་ལ་ག་འདྲ་སྤྲུལ་ཡག་ཡོད། བུ་མོ་ལྐོག་བསྡད་ཡག་འདྲ་རེད་ཟེར་གཡུག་ཡག་འདྲ་ཟེར། དེའི་སྟེང་དེ་ནས་ལ་ཆང་འཁྲབ་ཡག་དང་འདོན་པ་འདོན་ཡག་དེ་ཚོ་ད་ཐུན་མོང་རེད་འདུག་བ། རེད་དོ། དེ་ཚང་མ་ཟེར་དེ་ནས་ང་ཚོའི་གཏོར་མ་བཅའ་ཡག་དེ་ཚོ་ཡང་མི་དམིགས་བསལ་རེད་ད་ལེ། དམིགས་བསལ་ཐེ་བ་འགན་ཐེ་བ་དེ་ནས་དེ་ནས་དོན་མང་བ་གྲྭ་པ་མང་བ་རེད་ད། དོ་དེ་རེད་ཡ་རེད་འགྲོ་ཟེར་ར། སྟོང་པ་ཉིད་ལས་དེ་ནས་སྣང་བ་དེ་གཞན་མ་རེད། གཉིས་ཀ་དགོས་རེད་ལབ་དེ་དེ་ཚང་མ་བཟོས་བཞག་རེད་ད། མ་གཞི་སངས་རྒྱས་ཀྱི་གསུང་ནས་འགྲོ་རེད་ར། འདི་ནས་མ་བསླབ་པ་ལ་ཀུན་མཁྱེན་དུ། འགྲོ་ནི་ལས་འབྲས་ག་ལ་བདེན། དེ་དེ་ནས་ཚང་མ་སློབ་དགོས་རེད་ལབ་རེད། འདི་ནས་འདི་འདྲ་ཆགས་སོང་། ད་དེ་དུས་སྟོང་པ་གཅིག་པོ་ལ་བཞག་ཆོག་ཡ་མེད་པ། སྣང་སྟོང་ཟུང་དུ་འཇུག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྣང་བ་གི་ཆ་དེ་ཡང་ལག་ལེན་བསྟར་འདུག་དགོས་པ། དེ་ནས་སྣང་བ་དེ་ཡང་ད་ང་ཚོའི་སོ་སོའི་སྐྱེ་བོའི་གི་མཐོང་སྣང་ལ་གཞིར་བཞག་ཡོང་པའི་གནས་སྐབས་སུ་ལ་སྣང་བ་དེ་ཚོ་ཐམས་ཅད་དཔེ་མི་སྲིད་པའི་དབང་ཤུགས་ཆེན་པོ་རེད། དབང་བཙན་པ་ལབ་འདུག་དབང་ཤུགས་ཆེན་པོ་སྤྲང་མོ་རེད་ད། ད་ལྟ་དེ་ནས་ཁྱེད་རང་ཚོ་ཡག་པོ་ཉན། ངས་ཡག་པོ་བྱས་ནས་བཤད། སྣང་བ་གི་དངོས་པོ་འདི་དག་ཐམས་ཅད་རྩོད་གཞི་ཆོས་ཅན་ལ་བཞག་གཅིག་དུ་བྲལ་གྱི་རིགས་པ་དེ་རྟགས་སུ་བཀོད། དེ་ནས་ཚང་མ་སྟོང་ཉིད་ཡིན་པ་བཤད་རེད་ད། ཚང་མ་བཤད་རེད་ད། ཡིན་ནས་ང་ལ་དུག་སྦྲང་གི་སོ་བརྒྱབ་ན་འདྲ། ཁྱེད་རང་ཚོས་དུག་སྦྲང་གི་སོ་བརྒྱབ་ན་འདྲ། ཨ་ཚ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 ་ཟེར་ཡ་ཡིན་ག་རེད་མ་གཏོགས། ངས་སྟོང་ཉིད་རེད་ཟེར་བཤད་པས་གོ་ཆོད་གོ་མ་རེད། ཁྱེད་ཉིད་རང་ཚོས་སྟོང་ཉིད་རེད་འདུག་ཟེར་པས་གོ་ཆོད་གོ་མ་རེད། ཁོ་དཔེ་མེད་ཀྱི་ཤུགས་ཆེན་པོ་རེད་འདུག་འཇིག་རྟེན་གྱི་སྣང་ངོ་ལ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་རྗེ་ཐམས་ཅད་མཁྱེན་པས་ཀྱང་དེ་ནས་སྟོང་པས་སྟོང་པ་གོ་ཆོད་གི་མ་རེད་དེ། དེ་ནས་སྣང་བ་ཡོད་པ་དེ་གི་སྣང་བ་གོ་ཆོད་གི་རེད་ལབ་རེད་ད། ད་སྟོང་ཉིད་ད་མེད་ད་དོན་དམ་བདེན་པ་མེད་དགག་རེད་དེ། མེད་དགག་གི་སྟོང་ཉིད་གོ་ཆོད་གི་མ་རེད། སྟོང་པས་སྟོང་པ་གོ་ཆོད་གི་མ་རེད། དེ་ནས་ཐ་སྙད་ཀུན་རྫོབ་ཀྱི་སྣང་བ་འདི་དག་ཐམས་ཅད་སྣང་བ་ཆོད་གི་རེད་ལབ་རེད་དེ། དེ་ཤུགས་ཆེན་པོ་ཞིག་རེད་ད་ལེ། ད་ཡང་འདི་གཏན་དུ་ངེས་པ་རེད་པས་ཟེར་ན་གཏན་དུ་ངེས་པ་ཁྱོན་ནས་མ་རེད། གཏན་དུ་ངེས་པ་མ་རེད། ང་ཚོ་དང་པོ་ཐོས་བསམ་འདྲ་བྱས། རྒྱུད་ལ་བག་ཆགས་འདྲ་ཡག་པོ་བཞག་དེ་ནས་སང་ཉིན་མན་ངག་འདྲ་ཡག་པོ་ཐོབ། སོ་སོ་སྡུག་རུས་འདྲ་བྱས་ཉམས་ལེན་ཡག་པོ་བཟོ་ཤོག་དུས། དེ་ནས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ལ་མཐོང་ནས། དེ་ནས་ཀརྨ་པ་ཆོས་དབྱིངས་རྡོ་རྗེས་བྲིས་ཡོད་རེད། ཆོས་དབྱིངས་རྡོ་རྗེའི་གནས་སྐབས་སུ་ལ་ད། དགའ་ལྡན་ཕོ་བྲང་གི་དམག་བརྒྱབ་ནས། དེ་གུ་དགའ་ལྡན་ཕོ་བྲང་ཆགས་ཡག་རེད། དམག་བརྒྱབ་ནས་གཏོར་ནས་ཁོ་རང་གཅིག་པུ་བྲོས་སོང་རེད། ཞབས་ཕྱི་དེ་གཅིག་ཡོད་རེད། གསོལ་དཔོན་དེ་ཁོ་རང་གཉིས་བྲོས་སོང་རེད། མདོག་ནས་མ་འགྲོ་མེད་འགྲོ་ལྷོ་ཨ་ཚོ་ནས་ཞེས་བྲོས་སོང་རེད། ད་ནི་དེ་གུ་རྙོག་དྲ་ནི་མང་པོ་ཞིག་འཁྲུག་འདུག་ཟེར། དུ་དེའི་གནས་སྐབས་སུ་ལ་དེ་གསེར་དང་དངུལ་དེ་ཚོ་རིན་ཐང་དེ་ཚོ་བཤད་ནས་དཔེ་དྲང་མོ་བྲིས་ཡོད་རེད། ཁོང་གིས་རྩོམ་སྙན་པོ་དྲང་མོ་བྲིས་ར། ད་ལྟ་འབྲོག་གི་དུ་དེ་བཅད་དེ་དཔེ་མཛོད་ཁང་དུ་གསུང་ཡག་འདུག་བྱང་ཆུབ་སེམས་དཔའི་རྟོགས་བརྗོད་ཟེར་བ་ཞིག་རྩོམ་སྙན་པོ་རྒྱག་དགོས་ན་ངས་མི་ཚེ་ལ་དེ་འདྲ་བོ་རྩོམ་སྙན་པོ་ཞིག་མི་ཚེ་ལ་མཐོང་མྱོང་མེད། ཚིག་ལྷུག་རེད་ད། ཚིགས་བཅད་དེ་ཡང་དེ་ག་ཙམ་ཞིག་ཀྱང་མཐོང་མ་སོང་། ཚིག་ལྷུག་སྙན་པོ་དྲང་མོ་བྲིས་འདུག་ཁོང་གིས། ད་དེ་ན་ནི་དེ་འདྲའི་སུ་གསེར་དངུལ་གྱི་རིན་ཐང་དེ་བྲིས་བྲིས་ཚར་དེ་ཐ་མ་རེད་དེ། ད་དེ་ནི་རྡོ་རེད་ལབ་རེད་ད། ད་ཁོ་ཚོ་གཅིག་པ་གཅིག་རྐྱང་ལ་འདུག་ངོ་རེད་ད། གསེར་དང་རྡོ་དང་དངུལ་དང་རྡོ་དེ་ཚོ་གཅིག་པ་གཅིག་རྐྱང་ལ་འདུག་ངོ་རེད། སྒོར་སྒོར་ཞིག་ལྕགས་སྒོར་ནོ་ཞིག་ལ་འདུག་ངོ་རེད། རིན་ཐང་ཡོད་མ་རེད། དེའི་རིན་ཐང་མེད་པ་མ་ཚད་པ་གི་རྗེས་མ་བལྟས་ཚེ་ཡག་པོ་ཆགས་ཡོང་བའི་གནས་སྐབས་སུ་ལ། དཔེར་ན་ང་ཚོས་ད་ལྟ་འདིའི་ནང་ལོགས་ལ་ལྷ་ཞིག་ཡོང་བའི་དབང་དུ་བསམ་བློ་བཏང་ན། དེ་ནས་ཁོས་ང་ཚོས་འདི་ཆང་དེ་ཚོ་འཐུང་རོགས་བྱེད་གི་མ་རེད་བ། དེ་ཡིན་དུས་ཁོ་ལ་སྒོ་ཕྱེ་དགོས་མ་རེད་ད། སྒོ་ཕྱེ་ཕེབས་བསུ་བྱས། དེ་ནས་དབུ་གཟབ་གཟབ་བྱས་མ་གཏོགས་རྒྱག་འགྲོ་ས་རེད་ཟེར་ལམ་སྟོན་དགོས་མ་རེད། ཁོ་མཐར་བཟུང་དུ་སླེབས་ཡོང་རེད། གང་ཞིག་འདི་མཁྲེགས་པོ་དེ་འཐུང་རོགས་བྱེད་གི་མ་རེད་བ། མཁྲེགས་པོ་དེ་ཁྱོན་ནས་འཐུང་རོགས་བྱེད་མ་རེད། འདྲེ་འཐུང་མཁན་དེ་ཚོའི་ལག་པ་འདུག་བ། སྒོ་ཕྱེ་མི་དགོས་ནི་དབང་དབང་འཛིན་དུ་རྩིག་པ་ནི་དབང་དབང་མེད་ས་ལག་པ་འདུག་བ། དེ་ད་ཁོ་ཚོ་འཐུང་སྣང་ཙམ་རེད། ད་ང་ཚོ་འཐུང་ཡ་རང་ཆགས་འགྲོ་གི་རེད། སང་ཉིན་རྗེས་མ། དེ་འདྲ་ཆགས་ནས་དེ་ནས་རྗེས་མ་སྟོང་ཉིད་ཀྱི་སྟོང་གོ་ཆོད། ཡོད་པའི་སྣང་བའི་སྣང་གོ་མི་ཆོད་པ་ཆགས། སྒྱུ་མ་དང་རྨི་ལམ་ལྟ་བུ་འགྲོ། ཁྲ་ཁྲ་ཁྲ་འགྲོ། ཐ་མ་རེད་དུ་ཁོ་རང་མེད་འགྲོ་གི་རེད། དེ་ནས་མཉམ་བཞག་གི་གནས་སྐབས་སམ་མི་སློབ་པ་ལམ་ལ་སླེབས་པའི་གནས་སྐབས་སུ་འདུག་ཚང་མ་མེད་འགྲོ་གི་རེད། ད་དེ་རྗེས་སུ་ག་འདྲ་ཡོང་ང་ཚོ་ཧ་གོ་མ་ར། རྗེས་སུ་ག་འདྲ་ཡོང་ཧ་གོ་གོ་མ་རེད། དེ་རེད། གང་ཡིན་ཟེར་དུས་ཁོ་ང་ཚོའི་སེམས་དེ་ལས་འདས་པ་རེད། གཉིས་སྣང་ད་ལྟ་ང་ཚོའི་གཉིས་སྣང་ཤེས་པ་རེད། དེ་ལས་འདས་འགྲོ་གོ་རེད། ད་གང་ཡོད་ཧ་གོ་མ། ཇོ་ནང་རྣམ་གསུམ་ལབ་རེད། ཡེ་ཤེས་ཀྱི་རྒྱལ་ཁམས་ཡོད་རེད་ལབ་རེད། ད་ང་ཚོ་གཞན་དག་ག་ནི་ཡོད་མ་རེད་ལབ་རེད། མ་མཐོང་བ་ནི་དེ་མཐོང་བ་ཤིན་ཏུ་ཟབ་པ་མདོ་ལས་གསུངས་སུ་ཇོ་བོ་རྗེས་གསུངས་ཡོད་མ་རེད་ལབ་རེད། ད་ཡེ་ཤེས་རྒྱལ་ཁམས་ཡོད་ཡོད་ན་ཧ་གོ་གོ་མ་རེད། མེད་ན་ཧ་གོ་གོ་མ་རེད། གང་ཟེར་ང་ཚོ་རྒྱུས་མེད་རེད་གོ་རེད། མཐོང་བ་མ། དེ་འདྲ་ཟེར་ནས་དེ་ནས་ཕར་ལོག་འགྲོ་གི་རེད། ད་ཨོ་ད་དེ་འདི་དེ་འདྲ་ཟེར། དེ་ཟེར་ད་ང་སྐད་ཆ་དེ་མང་པོ་ཆགས་སོང་འདུག་ད་མགྱོགས་པོ་མ་གཏོང་ན་ཁ་ཁུ་འགྲིག་མི་འདུག་ང་འདི་ཤུ་དོ་འདྲ་ཆགས་ད། ཉི་མ་21ལ་ཤོག་རྒྱབ་ནས་གཏོང་། ཡིན་ནའི་ད་ཆུ་ཚོད་21ཡིན་ལ་མིན་ལ་མ་གཏོང་བ་ཡོད་མ་རེད། ལྡེ་མ་15ནས་ཕྱེད་མ་གཏོང་ཐག་ཤོག་མི་འདུག་ཕ་རང་དུ་དེ་རེད། ད་དེ་འདྲ་ཟེར་ཏེ་ད་ཤོག་རྒྱག་འདོན་ཡ་ཡོང་གོ། ད་དེ་འདྲ་ཟེར་ནས་བསམ་བློ་བཏང་དེ་ཟེར་ནས་ད་ལྟ་བ་གཏན་ལ་འབེབས་ས། ལྟ་བ་མཐའ་བྲལ་དེ་གཏན་ལ་འབེབས་ས་རེད་ལོ། དེ་ཅི། ད་དེའི་ལྟ་བ་མཐའ་བྲལ་བཤད་ས་ནང་དེ་ནས་ཁ་སང་སྒྲུབ་ངག་འགོག་པ་དེ་ད་ཧ་ལམ་ཧ་ལམ་འདྲ་ཡིན་ས་རེད། ཁ་གསལ་ལ་མི་གསལ་ལ་འདྲ་གང་དེ་བཤད་དོ། ངས་ད་རང་བཤད་ཉན་གོ་ཡང་། དེ་ནས་ཚོགས་སྒྲུབ་པ་དང་རྩོད་པ་སྤང་བ་རྣམ་པ་གསུམ་ཡོད་པའི་ནང་ལོགས་ནས་ད་དེ་རིང་གི་སྐབས་སུ་དེ་ནས་ཚོགས་སྒྲུབ་པ་ཟེར་ཡ་དེ་ཐོག་ཐོག་རེད། ལྡེ་མ་15གི་རྒྱབ་ལོགས་ཡིག་ཕྲེང་གཉིས་པ་ནང་ལོགས་ལ་འདུག་འདི་རྒྱལ་ཚབ་རྣམ་གསུམ་གི་པར་སྐྲུན་བཟོས་རེད། རྒྱལ་ཚབ་རྣམ་གསུམ་གི་བླ་བྲང་གི་འགྲོ་སོང་བཏང་ནས་པར་སྐྲུན་བཟོས་རོ། གལ་ཆེན་དོན་ཆེན་ལ་བརྩིས་ནས། རྒྱལ་ཚབ་རིན་པོ་ཆེ་བཀའ་གནང་ནས་ཆོས་བྲིས་ནས་ཡག་པོ་ཆགས་འདུག་བསམ་ཚུལ་ཤེས་རབ་ཀྱི། བླ་བྲང་རང་གི་འགྲོ་སོང་བཏང་ནས་པར་ཤོག་གི་ཡིན་ལབ་སོང་། རྗེས་མ་དངོས་གནས་པད་ཤག་དེ་སུས་སྤྲད་ཡོད་ཧ་གོ་མ་སོང་། གང་ལྟར། དེའི་རྒྱུ་མཚན་དེ་ནི་འདིའི་རྒྱབ་ལ་ཐུགས་རྗེ་ཆེ་ཞེས་བ་མ་རེད། བླ་བྲང་པར་དུས་བླ་བྲང་ཁོ་རང་སྦྱིན་བདག་དང་པར་མཁན་ཚང་མ་བླ་བྲང་ཆགས་ར། དེ་སུས་ཐུགས་རྗེ་ཆེ་སུ་ལ་ཐུགས་རྗེ་ཆེ་ཞུ་ཞུ་ས་འོ་མ་ར། ད་འདྲ་ཟེར་གི་རེད། དེ་མེད་དུ་དབུ་མ་མར་ད་དེ། གཅོད་གི་བཀའ་ཚོམས་ཆེན་མོའི་དེ་ནས་འགྲེལ་བ་དེ་ངས་བྲིས་ཟེར་ཧ་རེ་བ་རེ་འདྲ་བཤད་རིང་མཁན་པོ་སྐལ་བཟང་ཉི་མ། མཁན་པོ་སྐལ་བཟང་ཉི་མ་དགའ་ཐག་ཆོད་ནས་ཁོ་སྦྱིན་བདག་དང་པར་ཤག་རེད། ངས་སྦྱིན་ཐུགས་རྗེ་ཆེ་ཞུ་ཡག་ཐག་ཆོད་བྲིས་ཤག་ཡིན། དེ་ནས་འོ་དེ་དེ་གི་ལྡེ་མ་དེའི་ངོ་དེ་རྒྱབ་ལོགས་དང་འདུལ་བ་ལྔ་པོ་15གི་རྒྱབ་ལོགས་དང་དུས་ག་ཡིན་འདྲ་གཉིས་པ་ན་ཚོགས་སྒྲུབ་པ་ཟེར་ཡ་དེ་ཐོག་རེད། ད་ཚོགས་སྒྲུབ་པ་དེ་ཉིད་ལ་རྣམ་པ་གཉིས་ཡོད་ཟེར། གཉིས་པ་ཚོགས་སྒྲུབ་པ་ལ་ཕྱོགས་ཆོས་སྒྲུབ་པ་ཞིག་དང་ཁྱབ་པ་སྒྲུབ་པ་ཞིག་ཕྱོགས་ཆོས་ཟེར་རྟགས་སྒྲུབ་དགོས་རེད་བ། གཅིག་ཏུ་སྒྲ་ཡིན་པ་ཚོར་ཤེས་དགོས་རེད་བ། དེ་ནས་ཁྱབ་པ་སྒྲུབ་པ་དེ་ད་དེ་ནས་དེ་ཁྱབ་མཐའ་ཡོད་རེད་ཟེར་བཤད་རེད། ད་དེ་ཚོ་ཐམས་ཅད་ཁ་སང་བཤད་ད་བཤད་ཚར་རེད། ད་དེའི་དང་པོ་ལ་ཟེར་ཕྱོགས་ཆོས་སྒྲུབ་པ་དེ་ཉིད་ལ་སུན་དོན་མེད་པ་དང་རྣམ་རིག་མེད་པའོ་ཟེར་ལབ་འདུག་བ། དེ་ཅི། སྤྱིར་དེ་ནས་ལྟ་བ་གཏན་ལ་འབེབས་ཡག་དེ་དཔེ་གལ་ཆེན་པོ། ཀུན་རྫོབ་ཀྱི་གནས་སྐབས་སུ་གནས་སྐབས་སུ་ལ་ཡང་ཡང་དག་གི་ལྟ་བ་ཞིག་ཡོད་ན་རང་བདེ་རོགས་བདེ་ལས་ཀ་ལས་སྟབས་བདེ་ཚང་མ་དཔེ་བདེ་བོ་འདྲ་ཆགས་འགྲོ། ཡག་པོ་འདྲ་ཆགས་འགྲོ་ད་ལེ། དེ་ནས་ང་ཚོའི་སྐྱེ་བ་རྗེས་མ་འདྲ་ཡོད་དེ་ཡོད་བསམ་པའི་ཞེན་པ་ཞིག་ཡོད་རེད་བ། སྐྱེ་བ་རྗེས་མ་ཡོད་བསམ་པའི་ཞེན་པ་དེ་གི་དེའི་གི་མི་ལ་དཔེ་བདེ་སྐྱིད་སྤྲང་མོ་སྤྲང་ཧོང་རེད་ཟེར། ད་ལྟ་ངས་ཅག་འབྱུང་འོ་མར་ད། ཅག་འབྱུང་མིན་ན་ཡང་ད་སང་ཉིན་རྗེས་མ་འདི་ལས་དྲག་ཙམ་འབྱུང་རེད་ཟེར་རེ་བ་ཞིག་ཟེར་ས་ཡོད་རོ། ད་ལྟ་མ་འབྱུང་ན་སང་ཉིན་རྗེས་མ་ད་འབྱུང་གི་རེད་ཟེར་ཕུགས་རིང་པོ་བསམ་བཏང་ཡོད་དུས་མི་གི་སེམས་ཀྱི་དཀའ་ངལ་དང་རྙོག་དྲ་མང་པོ་ཞིག་ཆུང་དུ་བཏང་ཤོག་ཡ་རེད་ཟེར། ད་སྐྱེ་བ་ཕྱི་མ་ཡོད་མ་རེད་ལབ་ཚར་བའི་རྗེས་ཐོག་དེ་ཉིད་ལ་ད་དངངས་སྐྲག་ཤོར་དུས་དཀོན་མཆོག་མཁྱེན། ཆང་ས་ཡིན་ན་ད་ལྟ་ཕོག་པད་ཤག་ཡིན་ན་ད་ལྟ་དགོས་རེད་མ་གཏོགས་སང་ཉིན་རེ་བ་ཡོངས་རྫོགས་མེད་ཚར་ན་ཆུང་ཡང་ཟེར་ད་མེད་འགྲོ་རེད། དེ་ནས་ད་ལྟ་ལས་ཀ་སྒྲུབ་ཡག་ལ་ནི་ལས་སླ་བོ་ཡོད་མ་རེད་བ། ལས་སླ་བོ་ཡོད་མ་རེད། ཁོ་ཚོ་སྐབས་ལས་ག་འདྲ་རྒྱག་གི་འདུག་མི་ཚེ་ལ་རྡོ་གདོང་དུ་རྫོགས་ཤོག་འདུག་དེ་ནས་ཁོ་ཚོས་ཅག་མི་འཇོན་འདུག་ང་ཚོས་ད་ལྟ་གྲྭ་ཆས་དེ་སྐུ་དྲིན་རེད་མ་གཏོགས་ང་ཚོས་ཅག་འཇོན་གྱི་མ་རེད་བ་ཡ་ད། ར། ང་ཚོས་དེ་ནང་ནས་ཞེ་དྲག་ད་ཡོད་མ་ད་དཔེ་ཤག་འདི་དཔལ་འབྱོར་དུ་ཡོད་མ་ད་ཟེར་མེད་ད་ཡ་ལིང་ཐོང་རྩིག་པ་ཟ་གི་འདུག་སུ་ངས་དེ་འདྲ་ལབ་འདུག་མཁན་པོ་ཁོ་རང་ལབ་བསྡད་ལ་མ་གཏོགས་ང་ཚོས་དེ་འདྲ་ད་མ་རེད་ལབ་འདུག་ཟེར། ད་དྲང་མོ་མ་བྱ་བ་མ་རེད་ད། ད་དེ་འདི་དེ་དང་དེ་ནས་ད་ལྟ་ད་ང་གཉིས་ང་སྐྲག་གི་འདུག་དེ་འདུག་སྔོན་མ་པར་ཆེན་ཆོས་གླིང་ལ་ང་བསྡད་སྡོད་དུས་དེ་ནས་ཁ་ལག་ཟ་ས་ཐབ་ཚང་ལྔ་ནས་ཕྱིན་འདུག་ད་ངས་ཡིད་བཞིན་ནོར་བུ་སྐུ་མདུན་ནས་སྐད་ཆ་བཤད་དེ་ཇོ་བོ་རིན་པོ་ཆེ་མཁན་པོ་མེད་མེད་ལབ་འདུག་ཅག་མེད་ལེ་བསམ་སོང་འདུག་བསམ་སོང་འདུག་ང་ལས་སྐྲག་ག་འདུག་བ། ཁྱོད་ཐབ་ཚང་ལྔ་དྲུག་ནང་ནས་ཟ་གི་འདུག་བ་གསུངས་འདུག་ང་ཐབ་ཚང་ལྔ་དྲུག་ཟ་ཡག་འདུག་འདི་ནས་མང་ཐག་ཆོད་ཟ་ཡག་ཡོད་ར། ཟ་ས་ཡོད་ར། དེ་འདྲ་འདྲ་ཆགས་འདུག་རེད་ད། ད་དེ་ལྟ་འདི་ད་དེ་འདྲའི་ཅིག་ཕར་ལྟ་འདི་དུས་ཨ་ཕ་ངེད་གཉིས་འཇོན་ཐང་གི་སྟེང་ནས་བསྡུར་བ་ཡིན་ན་མགོ་གྲོང་ལུགས་སྟེང་དུ་ང་ཁ་ཁོ་སྒྲིལ་ལག་ས་རེད་ད། ཁ་གཏད་ལུགས་དང་མགོ་གྲོང་ལུགས་སྟེང་བལྟས་པ་ཡིན་ན། ཁྱེད་ད་ང་ཁ་བདེ་བོ་ལ་སྐད་གྲགས་འདུག་སུ་ཕ་ཡིན། ཕ་ཡིན་ནས་དེ་ནི་ད་ནི་རྒྱ་ནག་གི་གསང་ཉུལ་བ་རེད་ད། ཡིན་གྱི་བ་ང་སྤུན་ཀྱག་དེ་ཟེར་ཁོ་གཉིས་ཟེར་གང་ཡིན་ཟེར་ཀརྨ་པ་པེ་ཤག་ཉོ་འདྲ་དོན་པའི་གནས་སྐབས་སུ་ལ། ཀརྨ་པ་ཁོ་དད་པ་ཡོད་ཟེར་ཡིན་གྱི་བ་ད་དམར་ཤོག་ཡིན་ལ་འོ་རོ་གོ། ཁོ་གཉིས་ཟེར་ད་ཁོས་ལབ་འདུག་ཟེར། ང་ཨ་ཕ་དེ་ལ་བུ་ཆུང་ལ་ར། ཙི་བུ་ཆུང་བུ་དེ་ལ་དེ་འདྲ་ཁ་བདེ་བོ་ཞིག་འདུག་ལབ་འདུག་ཟེར། ཁོས་གསར་འགྱུར་ཉན་དེ་ཟེར་ར། Voice America དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་ཉན་དེ་ཟེར། ངས་ལན་རྒྱབ་དེ་ར་ཧོ་བོ་ཐོབ་ར་ཧོ་ད་པ་ད་སི་རྒྱབ་དེ་ར་ལབ་འདུག་ཟེར་ཏེ། ཡིན་ནའི་ཨ་ཕ་ངེད་གཉིས་ཨ་ཕ་དྲག་ས་རེད། ཁོ་དྲག་ས་རེད་དྲག་ས་རེད། དེ་ད་དེ་འདྲ་ཞིག་བལྟ་འདོད་དར་ཁ་རེད་དེ། དེ་ནས་ང་ཡང་ག་ཚད་མི་སྐྱ་བ་ཡིན་པའི་དབང་དུ་བསམ་བློ་བཏང་ན། ཕ་ཡུལ་ལ་ང་སྤུན་ཀྱག་མི་སྐྱ་བྱེད་དགོས་རེད་དོ། ཁོ་ལ་དཔེ་ཤག་འདང་ཡག་དང་ཁ་སྐྱ་མི་ད་ག་དུས་ན་དཀའ་ལས་འཕྲད་འཕྲད་གང་འདྲ་བྱེད་ཤེས་དེ་ཡ་ད་དུ་ང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཁོ། ཁོ་དེ་ནས་མ་གཏོགས་དེ་གི་དེ་ནས་ཅག་འབྱུང་ཡོང་གི་མ་རེད། མི་ད་ལྟ་འཇོན་ན་ཤག་རོ། ད་ལྟ་ཁྱེད་རང་ཚོ་འདི་ནས་བསྡད་འདུག་བ། ད་ནི་ཐ་ལ་ཅེ་གཅིག་པ་སེ་སོ་སོ་སྒེར་ལ་ཡོད་ནི་མ་གཏོགས་ཅེ་ཐ་ལ་གཅིག་པ་ར་ཐབ་ཁ་གཅིག་ཚ་ཅེ་འདྲ་བོ་སྤྲང་མོ་རེད། སང་ཉིན་སོ་སོའི་སྟེང་ནས་འགན་ལོག་ནས་གཅིག་སླེབས་ཡོང་པའི་གནས་སྐབས་སུ་ལ་སྙིང་རྗེ་ཁ་ཤས་འདྲེ་བོར་བཏང་ཅིག་འཇོག་ཤོག་ར། ང་ཚོ་གྲྭ་ལོག་མང་པོ་འདྲེ་བོར་འགྲོ་གི་འདུག་དེ་འགྲོ་ཤོག་ར། ཁ་ཤས་འདི་ཆང་འཐུང་ར་བཟི་སྐྱེ་དམན་དེ་སྨྱོ་འདྲ་འདྲ་བྱེད། དེ་ནས་མི་གསོན་པོ་ནས་འདྲེ་འདྲ་བོ་འབྱོར་ནས་ཤི་ལོག་སྡུག་ཅག་ཟིན་ཤི་འགྲོ་འདུག་མང་པོ་ཤི་འདུག་འདི་ཤི་ར། ཁ་ཤས་ལ་ནི་དཔེ་ཤག་འདྲ་ཡོད་པ་ཆགས། ཁ་ཤས་དེ་ཚོ་ལ་སི་ཇ་འདྲ་སླེབས་དུས་ཟེར། ཁ་ཤས་ནི་ནི་ཡང་རླབས་ཆེན་པོ་ཆགས་ནས། ཀུན་འབྱུང་གི་ཁྱེད་ཚོ་ཕར་ཤོག་ང་ཡང་གུས་ཞབས་ཟེར་ནས་རྒྱག་དགོས་པ། ཆ་ཕན་ནང་ཟེར་སྤུས་ལེགས་ཤེས་ནས་རྒྱག་དགོས་པ་དེ་འདྲ་ཆགས་འགྲོ་གི་རེད། ཁོ་དེ་ཡག་པོ་ཡག་པོ་ཆགས་འགྲོ་གི་རེད། དེ་འདྲའི་ཞིག་གནས་སྟངས་ཁྱོན་ནས་འདྲ་གི་མ་རེད། ཨོ་ད་དེ་ཡིན་དུས་དེ་ནས་དོ་འབྱུང་ལས་སླ་བོ་ཡོད་མ་རེད། དོ་འབྱུང་ལས་སླ་བོ་མེད་ཡིན་དུས་ལུས་རྟེན་འདི་ལ་བརྟེན་ནས་མ་གྲབས་ད་སྐྱེ་བ་ཕྱི་མ་ང་ལ་ཡོད་མ་རེད་བསམ་པ་དངངས་སྐྲག་དེ་གི་དཔེ་མི་སྲིད་པའི་ལས་ཀྱི་ཁུར་པོ་ཆེ་རུ་བཏང་། དེ་ནས་སྡུག་བསྔལ་ཆེ་རུ་བཏང་། དེ་ནས་སྡུག་ཅག་སྤྲང་མོ་ཆགས་འགྲོ་འདུག་ཟེར་དེ་རྒྱ་ནག་དེ་ཚོ་བཤད་དེ་ཡ་ད། རྒྱ་ནག་གི་ཚེ་སྔ་ཕྱི་ཡོད་མ་རེད་ཟེར་དམར་ཤོག་ལྟ་བ་བཤད་དེ་རེད། དེ་ཡིན་དུས་དེ་ནི་ཚེ་སྔ་ཕྱི་ཡོད་མཁན་གྱི་གཅིག་བྱས་ཤོག་དུས་ད་ལྟ་མ་རེད་ན་རྗེས་མ། ད་ལྟ་དཀའ་ལས་འཕྲད་ན་ཡང་ད་ཁོ་ཚོས་ང་ག་འབྱུང་མ་སོང་བསམ་བསམ་འདྲ་དུས་དཀའ་ལས་ཆེན་པོ་ཡོད་ས་རེད། ང་ཚོ་གི་ལུས་ཅན་དག་གི་ལས་ནང་ན་བསྐལ་པ་བརྒྱ་ཡང་ཆུད་མི་ཟ་ལབ་བཤད་རེད། དེ་ནས་བོད་པ་དེ་ཚོའི་ཁ་ལ་ལབ་པ་གནས་སྐབས་སུ་ལ་ཡིད་ལ་དེ་ནས་ལས་ལ་གང་གི་མ་གཏོགས་སྣང་བ་གང་དྲན་མིན་ལབ་གི་འདུག་དེའི་གི་དཔེ་བློ་བདེ་བོ་ཆགས་ནས། རྐུབ་ལ་གཉེན་པོ་དྲུང་ན་ཡང་ལས་ཀུན་རིག་བསྡད་བསྡད་རེད་ཨ་ཁོ། མ་གཏོགས་དེ་མ་བསམ་ན་དྲན་གི་འདུག་ལབ་སོང་། མི་ཁང་པ་གང་ཡོད་པ་སུ་གཅིག་ལ་གཉེན་པོ་མ་གཏོགས་པ་ང་གཅིག་པུ་རྐུབ་ལ་གང་ཚེ་གཉེན་པོ་གཏོང་འགྲོ་ཨ་ཡ། ད་དཔེ་ས་ཟེར་འུ་ཟེར་དེ་ནས་ངུ་ཤོར་རོ་ཁོ། འདུག་བ་ངུ་འདུག་བ་དེ་འདྲ་ཟེར་ངུ་འདུག་བ་དེ། དེ་ང་ཚོས་དེ་དྲན་གི་མ་རེད་བ་དེ་གཅིག་ད་དུང་དེའི་སྟེང་དེ་ཉིད་ལ་ཀ་ད་ལྟ་འབྲོག་རྣམས་སུ་ལམ་སྟོན་དང་འདུག་བ་ནང་བཞིན་གྱི་དེ་ནས་བཀའ་གདམས་པ་གི་དེ་ནས་སློབ་སྦྱོང་གི་སྐོར་འདྲ་བོ་དང་དེ་ཚོའི་སྐོར་བཤད་ནས་ནི་ཨ་ཙི་ང་ན་ནས་འགྲིག་སོང་། ད་ལས་ངན་པ་མང་པོ་ཞིག་དག་སོང་ནས་སྐྱེ་བ་རྗེས་མ་དམྱལ་བ་ལ་ད་སེམས་ཁྲལ་དགོས་མིན། རྐུབ་གཉེན་པོ་གི་ཚ་ཡ་གཅིག་པ་གཅིག་རྐྱང་རེད། ཡང་ཁོ་བློ་བདེ་བོ་བཟོ་ཞུགས་འདུག་བ་དེ་སུ་ལ་ཟེར་ན་དཔེ་ལྟ་ས་དྲང་མོ་ཡོད་རེད་ཟེར། སྐྱེ་བ་ང་ཚོ་དེ་ང་ཚོས་ད་ལྟ་ཧ་གོ་གོ་མ་རེད། དེའི་བྲོ་བ་དེ་མྱོང་གི་མ་རེད། སྐྱིད་པོ་ད་ལྟ་བཏང་འདུག་ར་ཧ་གོ་མ་རེད། སང་ཉིན་རྗེས་མ་སྐྱེ་དམན་སྤུ་གུ་འདྲ་ཆགས་ད་དུང་དེའི་སྟེང་ནས་རྙོག་དྲ་འགའ་སོང་ད་ཙི་ང་རང་བཤད་གྲྭ་ལ་བསྡད་བསྡད་པའི་ནི་གི་དེ་འདྲ་སྐྱིད་པོ་ཡིན་དུས་ད་ཚར་སོང་བསམ་ཚུལ་རྗེས་མ་ཡ་རྗེས་དཔག་བྱས་ནས་དེ་ཟེར་གི་རེད། དེ་མ་གཏོགས་ད་ཧ་གོ་གི་མ་རེད། ང་ཚོ་ཧ་གོ་གོ་མ་རེད་ཟེར་ཡ་དེ་ཟེར་ནས་དེ་ཟེར་གི་རེད། ཨོ་དེ་འདུག་དེ། དེ་འདྲའི་ཟེར་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ཚོ་ཡང་དག་གི་ལྟ་བ་དེ་ཚོ་ལ་དཔེ་ཕན་ཐོགས་དྲང་མོ་ཡོད་རེད་ཟེར་དེ་རེད་ད། ད་ལྟ་བ་དེ་གལ་ཆེན་པོ་རེད་ད་ལས། ད་དེ་ནང་ནས་ལྷག་པར་དུ་དེ་ནས་སྤྱི་བཏང་དེ་ད་དེ་ཡང་དག་ལྟ་བ་ཟེར་ཡ་དེ་སྤྱི་བཏང་གི་སྐད་ཆ་རེད། དེ་ནས་འདི་མཐའ་བྲལ་གྱི་ལྟ་བ་དེ་དཔེ་དེ་ནས་སྒོམ་རྒྱག་ཡ་ལ་དཀའ་ལས་ད་གལ་ཆེན་པོ་དྲང་མོ་རེད་བ། གལ་ཆེན་པོ་རྒྱག་ཡ་གལ་ཆེན་པོ་རེད། ད་དང་པོ་ལྟ་བ་ཟེར་ཡ་དེ་གཏན་ལ་འབེབས་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ། འཇམ་མགོན་རིན་པོ་ཆེ་དེའི་མགུར་དེའི་ནང་ལོགས་ལ་དེ་ནི་ལྟ་ཐོག་ནས་སྒོམ་པ་མཚོན་པ་དེ་འཁོར་ལྡན་གྱི་ནམ་མཁའ་སྤྱོད་པ་འདྲ། གང་ལ་མྱང་བ་བག་ཆགས་ཡོང་མེད། ཚིག་ཇི་མ་ཇི་བཞིན་རེད་མ་སོང་ད། ད་དེ་འདྲའི་འདྲ་བོ་ཞིག་ཡོད་རེད། ད་བཀའ་བརྒྱུད་དེ་ནི་མགུར་མཚོ་ནང་ནས་ཡོད། ཀམ་ཚང་གི་མགུར་མཚོ་བཀའ་བརྒྱུད་མགུར་མཚོ་དེའི་ནང་ལོགས་ལ་དེ་མ་གསུམ་ཞིག་ཅན་ཞིག་ལས་ཀ་ལས་ཡོད། དེའི་ནང་ལོགས་ལ་དེ་འདྲ་ཞིག་ཤོག་རེད། དེ་ནས་ལྟ་བ་དེ་དང་པོ་གཏན་ལ་ཕེབས་ཚར་དུས་དེ་ནས་རྗེས་མ་སྒོམ་རྒྱག་པའི་གནས་སྐབས་སུ་ལ་ཟམ་ནམ་མཁའ་ནས་འཕུར་བསྡད་པ་ནང་བཞིན་གང་སྒོམ་ན་ཡང་ཏག་ཏག་ཐོག་ཆགས་ཡོད་ཟེར་བ། ད་སྒོམ་ཐོག་ནས་ལྟ་བ་འཚོལ་བ་དེ་དམུས་ལོང་གི་མིག་ཤེས་གཅིག་ཟེར་བ་འདྲ། ད་དེ་ཟེར་དེ་ནས་སྒོམ་རྒྱག་ནས་ཨེ་ཤི་ད་དེའི་སྟེང་ནས་ལྟ་བ་འཚོལ་ཡག་དེ་དེ་ནས་ལོང་བ་གི་དེ་ནས་ཅ་ལག་འཚོལ་བསྡད་པ་ནང་བཞིན་ཧ་མ་གོ་བ་ཆགས་ཀྱི་རེད་ལབ་འདུག་བ། དེ་ཡིན་དུས་དེ་ནས་དང་པོ་དེ་ནས་ལྟ་བ་གཏན་ལ་འབེབས་དགོས། དེ་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་དཔེ་ཆ་དེ་ཚོ་ལྟ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོས་ཀྱི་དབུ་མའི་གི་གཞུང་དེ་ཉིད་ལ་དཔེ་གལ་ཆེན་དོན་ཆེན་ལ་བརྩིས་ནས་དེ་ནས་ལྟ་བ་གཏན་ལ་འབེབས་དགོས་རེད། དེ་ཐོས་པ་སྔོན་ལ་འགྲོ་དགོས་རེད། ང་ཚོ་ཐོས་པ་དང་པོ་ཐོས་པ་འགྲོ། དེ་ནས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ལབ་དགོས། དང་པོ་ཚུལ་ཁྲིམས་སྡོམ་པ་ཞུ། གང་ཟེར་ན་འདི་མེད་ན་ཐོས་བསམ་ཟེར་ཡག་དུས་ཚོད་ཡོད་མ་རེད། དེ་ནས་ད་ལྟ་ང་ཚོས་གྲྭ་ཆས་དྲིན་ཆེན་འདི་སྐུ་དྲིན་གྱི་དེ་ནས་དེང་སང་ནི་སྦྱིན་བདག་གི་དྲིན་གྱི་ད་ལས་སྔས་མ་ཡང་སློང་མོ་རྒྱབ་ཤག་ར། ལས་ཀ་བྱ་འོ་མ་ར་དེ་མ་གཏོགས། ཚུལ་གནས་མ་བྱས་ན་དེ་མ་གཏོགས་དཀའ་ལས་དྲང་མོ་རེད་ད་ལས། ཁོ་ཚོ་མི་དེ་ཚོས་ལབ་འདུག་དེ་ནས་སྒོར་མོ་10་ཡོད་པའི་དབང་དུ་བསམ་བློ་བཏང་ན། དེ་ནས་དེ་ཚོང་རྒྱག་དྲག་མི་འདུག་ཟེར། འདི་ངས་དེ་ཟོས་ཡག་པ་ཡིན་ནས་སང་ཉིན་སྐྱེ་དམན་གང་བྱེད་དགོས་རེད། སྤུ་གུ་ལ་གང་བྱེད་དགོས་རེད་བསམ་ནས། དེ་ནི་མི་མང་པོའི་ཐུན་མོང་གི་ཅ་ལག་ཆགས་ཚར་ར། དེ་དཀའ་ལས་སྤྲང་མི་འདུག་ལབ་འདུག་དེ་འདུག་དེ་ཡོང་གི་མ་རེད། དེ་ཚུལ་གནས་ཟེར། དེ་ནས་དེའི་སྟེང་དེ་ཉིད་ལ་ཐོས་པ་དང་བསམ་པ་ཟེར། ད་འདི་གི་ནང་ནས་སྤྱིར་བཏང་ཤེས་བྱ་རེད་དེ། ལྷག་པར་དུ་ལྟ་བ་གཏན་ལ་འབེབས་ཡ་དེ་དཔེ་དེ་ནི་གལ་ཆེན་པོ་ཆགས་འདུག་རེད། ལྟ་བ་གཏན་ལ་འབེབས་དེ་ཟེར། དེ་ནས་སྒོམ་པ་ལ་དེ་ནས་རིམ་པ་བཞིན་དུ་ཡར་རྒྱས་དགོས་པ་དེ་ཆགས་ཏེ་ཡོད་རེད། དེ་ལྟ་བ་གཏན་ལ་འབེབས་དགོས་རེད། ད་དེ་ལྟ་བ་གཏན་ལ་འབེབས་པར་ཟེར་བ་ལ་ལྟ་བ་ལྟར་ཡང་དག་ཡིན་པ་ཚོར་ཟེར་ལ། དེ་ནས་གྲུབ་མཐའ་རྣམ་གཞག་དེ་མང་པོ་ཞིག་བཤད་དེ་ར། དེ་ནས་སྔ་མོ་དེ་ཚོ་ཐམས་ཅད་ལབ་ནས། དེ་ནས་ད་ལྟ་ང་ཚོའི་ཚད་མའི་གི་ནང་དང་དབུ་མ་གི་གཞུང་དེ་ཚོའི་ནང་ལོགས་ལ་དཔེ་མང་པོ་ཡོད་ར། དེ་ད་ང་ཚོ་ཁོ་རང་སྔ་མ་ནས་བར་ད་བླ་མ་སྔ་མ་དེ་ཚོས་སློབ་ཤོག་དེ་ཏོག་ཙམ་དྲག་གི་འདུག་བ། རྒྱ་གར་ཁོ་རང་ལུགས་སྲོལ་རེད། དྲག་གི་རེད། ཡིན་ནའི་ཕྱི་རྒྱལ་ལ་དེ་དཀའ་ལས་སྤྲང་མོ་འདུག་ཟེར། དཔེ་མི་སྲིད་དཀའ་ལས་སྤྲང་མོ་འདུག་ཟེར། གང་ཡིན་ཟེར་ན་དང་པོ་དཔེར་ན་མུ་སྟེགས་གྲངས་ཅན་པ་གི་འདོད་པ་དང་ཁོ་ཚོ་ལ་ཡག་ཐག་ཆོད་ཕར་ལབ་དེ་དགག་དགོས་རེད་བ། དེ་དགག་དགོས་ཡག་པོ་མེད་ན་དེ་ང་ལ་གང་ཅི་ནས་ལབ་ཡོང་པའི་དུས་ཚོད་འཕྲོ་བརླག་ཟེར་སོང་ལབ་འདུག་ཟེར། གང་ཡིན་ཟེར་ན་གྲངས་ཅན་པ་གི་ལྟ་བ་དེ་ཁོ་ཚོ་ལ་ཡོད་མ་རེད་ད། དེང་སང་མིའི་གྲངས་ཅན་པའི་ལྟ་བ་ཅིག་ཧ་གོ་གི་མ་རེད་བ། ད་ང་ཚོ་ཕར་ལབ་དགོས་རེད་བ། ཕར་ལབ་ཚར་བའི་རྗེས་ཐོག་ད་དེ་ཡག་པོ་མ་རེད། འདི་འདྲ་འདི་འདྲ་རེད་ཟེར་བཤད་དུས་ཁོ་ཚོ་ཁ་ཁ་ཚིག་པ་ཟ་ནས་དཔེ་དཀའ་ལས་ཆེན་པོ་སྤྲད་གི་འདུག་ཟེར། ད་ཚོ། ང་ཚོ་དུས་ཚོད་འཕྲོ་བརླག་ཟེར་སོང་ཟེར། དེ་དུས་ཚོད་འཕྲོ་བརླག་ར། གྲངས་ཅན་པ་གི་རྣམ་གཞག་དེ་ཚོ་ཤེས་དཀའ་ལས་ཁག་པོ་རེད། ཉི་མ་མང་པོ་སློབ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 ་དེ་རིང་དེ་འཕྲོ་བརླག་རེད། རྫུན་མ་རེད་ལབ་དུས་དེ་ནས་ཁོ་ཚིག་པ་ཟ་འདུག་འདུག་ཟེར། དེ་དཀའ་ལས་འདུག་ཟེར། ད་འགྲོ་སྟངས་བདེ་པོ་ཁྱོན་ནས་མི་འདུག་ཟེར། ད་དེ། དེ་ཡིན་དུས་དེ་ནས་འགྲོ་སྟངས་བདེ་པོ་ཁྱོན་ནས་མི་འདུག་ཟེར། ད་དེ་ཡིན་དུས་དེ་ནས་དེ་དང་མ་ཡིན་པ་ཞིག་དགོས་ས་རེད་ཟེར་ནས། དེ་ནས་རི་མགོ་སྤྲུལ་སྐུ་ལ་མང་པོ་བཤད་བསྡད་ད། དེ་རེད། རི་མགོ་མང་པོ་བཤད་བསྡད་ད། དེ་ནས་དེ་བཤད་དེ་ངས་འདི་བྲིས་ཡོད་ལབ། ཁོ་ལ་ད་ཡིན་གཅིག་མིན་གཉིས་སྒོམ་ད་ནི་མར་ད་ལུང་གཏོང་དགོས་རེད་ལབ་འདུག་ངས་ལུང་གཏོང་ཡིན། རིག་འཛིན་ཁྱེད་ལ་གཏོང་རེད་ད། རིག་འཛིན་ཁྱེད་ལ་གཏོང་། ཁོ་ཧ་ལས་ཐག་ཆོད་འདུག་ཁོ་ཐིག་འདི་གི་རྩ་བ་དེ་ལ། དབུ་མ་ད་ལྟ་དེ་ནས་ཤེས་རབ་ལ་འཇུག་པའི་རྩ་བ་དེ་ལ་ཧོན་ནག་པོ་དགུ་ལ་ཐོན་འདུག་དགོས་པ་དེ་ཏག་ཏག་ཡོད། ང་ཚོས་མཐའ་བྲལ་དུ་གཏན་ལ་ཕབ་ཡག་དང་སྒོམ་རྒྱག་ཡག་དང་བསམ་པ་དང་སྤྱོད་པ་དང་ཆ་ཚང་བ་ཡོད། མི་དགོས་པ་དེ་གྲུབ་མཐའ་སོ་སོ་གི་འདོད་ཚུལ། མུ་སྟེགས་པ་གི་འདོད་ཚུལ་ལ་སོགས་པ་རྩ་བ་ཉིད་ནས་ཡོད་མ་རེད། འདི་ལ། གཙང་མ་གཙང་རྐྱང་རེད་ཟེར། ཨོ་ཁོས་ལབ་སོང་། རྗེས་མ་འགྲིག་ཡོད་མེད་ཁག་ཁོ་ཧ་མོ། རྩ་བ་དེ་ཁོ་རང་བསྒྱུར་གི་ཡིན་ལབ་སོང་། དབྱིན་ཇི་གི་ལ་རྩ་བ་དེ་བསྒྱུར། དེ་ཚར་དུས་འདི་གི་འགྲེལ་བ་དེ་གཞན་དག་ལ་དེ་ནི་རྩ་བ་འཇོག་ཚར་དུས་རྩ་བ་བཟུང་ཡག་འདྲ་ཡོད་པ་བཟུང་ས་འདྲ་ཡོད་པ་ཆགས་ནས་དེ་འགྲིག་འགྲོ་འདུག་ཟེར། དེ་འགྲེལ་བ་དེ་འཇོག་དགོས་འདུག་ཁྱོད་དེ་འདྲ་སྤུས་ཀ་ཞིག་བཟོས་འདུག་ལབ་སོང་། གང་ཡིན་ད་ག་སྦྱོར་ཐོག་ཡོད་མེད་ཧ་གོ་མ་སོང་། ད་ཡིན་དེ་དེ་ལ་ད་ནི་བཤད་སྟངས་ཡག་པོ་ཞིག་བཤད་ཤག་དང་པོ་ལྟ་བ་གཏན་ལ་ཕབ། ལྟ་བ་གཏན་ལ་ཕབ་པའི་གནས་སྐབས་སུ་ལ་སྤྱིར་བཏང་གྲུབ་མཐའ་རྣམ་གཞག་དེ་དགོས་རེད་དེ། ཡིན་ནའི་ད་ང་ཚོས་མི་ཤེས་སུ་མི་རུང་བ། ད་མི་ཤེས་སུ་མི་རུང་བ་ད་དེ་ཚོ་ཏག་ཏག་ཡོད་བསྡད་པ་དེ་འདུག་འདི་ལ་ད་ལྟ་ཡང་དེ་རང་བཤད་ཡོད་རེད། ས་བཅད་གཉིས་བཞག་སོང་ང་། སྲིད་དོན་མེད་པ་དང་རྣམ་རིག་མེད་པ་ཟེར། སྲིད་དོན་མེད་པ་ཟེར། ང་ཚོས་གང་བྱ་རེད་ཟེར་དུས་དངོས་པོའི་གི་ཆོས་འདི་དག་ཐམས་ཅད་ཚུར་མདོར་བསྡུས་བཞག་པ་ཡིན་ན། དེ་ནི་ཕྱི་རོལ་ང་ཚོ་ལ་དེ་ནི་ཤེས་བྱེད་ཀྱི་ཡུལ་ཅན་གྱི་ཤེས་པ་ཞིག་དང་། ཤེས་བྱ་ཕྱི་རོལ་གྱི་ཡུལ་ཞིག་དེ་གཉིས་མ་གཏོགས་ཡོད་མ་རེད་བ། དེ་གཉིས་མ་གཏོགས་ཤེས་བྱ་ལ་ད་ང་ཚོས་ད་གང་ལྟར་ཡོད་མ་རེད། དེ་ང་ཚོས་ཀྱི་མི་ཤེས་པ་ནི་གང་ཡང་ཧ་གོ་མ་རེད་ད། ང་ཚོའི་གི་སེམས་ལས་འདས་སོང་བ་དེ་ཚོ་གང་ཡིན་ཧ་གོ་མ་རེད། ང་ཚོའི་གི་གཉིས་སྣང་གི་ཤེས་པ་ལ་ནི་ཡོད་མ་རེད། དེ་ལས་གཞན་དུ་གྱུར་པའི་ཤེས་བྱ་ཞིག་ཡོད་མ་རེད་ད། དེ་གཉིས་དེ་ནས་དེ་གཉིས་དེ་སྟོང་ཉིད་དུ་གཏན་ལ་འབེབས་བྱེད་དེ་གཉིས་ལ་ད་དེའི་ས་བཅད་རྣམ་པ་གཉིས་དེ་སྦྱར་བ་རེད། འདི་ནས་ང་ཚོས་དུས་རྒྱུན་བཤད་པའི་གནས་སྐབས་སུ་ལ་སེམས་རྟོགས་ཀྱི་འདོད་པ་དེ་དང་སེམས་ཙམ་པ་གི་འདོད་པ་ཟེར་དངོས་གནས་ཀྱི་སྡེ་གཉིས་ཀྱི་ཚེ་ན་འདྲ་སྡེ་གསུམ་གྱི་འདོད་པ་དེ་སྐད་ཆ་བཤད་དུས་དེ་དོན་དུ་ད་འདི་ད་རེས་སེམས་ཙམ་པ་ལ་སོགས་པའི་འདོད་པ་ཡིན་ཀྱང་འདྲ། མ་འདོད་པ་ཡིན་ཀྱང་འདྲ། གང་ལྟར་སྟོང་ཉིད་དུ་གཏན་ལ་ཕབ་དགོས་ན་འདྲ། ཤེས་བྱ་མཐར་ཐུག་གཏན་ལ་ཕབ་དགོས་ན་འདྲ། ད་འདི་གཉིས་དེ་མ་ཤེས་སུ་མི་རུང་བ་ཞིག་རེད་བ། ཕྱི་གི་ཡུལ་དེ་དང་ནང་གི་ཤེས་པ་གཉིས་པོ་དེ་མ་ཤེས་སུ་མི་རུང་བ་ཞིག་རེད། དེ་རེད། དེ་ཅི། ད་དེ་གཏན་ལ་མ་ཕབ་རང་ཕབ་རེད། ད་དེ་འདྲ་བྱས་དུས་དེ་ནས་ཤེས་བྱའི་གི་ཆོས་འདི་དག་ཐམས་ཅད་དེ་ནས་ད་བསྡུ་སྟངས་མ་འདྲ་བ་མ་འདྲ་བ་ཟེར་བསྡུ་བ་རེད། དེའི་ནང་ལོགས་ནས་ཐེག་པ་ཆེན་པོའི་གི་གཞུང་གི་ནང་ལོགས་ནས་བསྡུ་སྟངས་གི་ཐབས་ལམ་ཡག་ཤོས། བསྡུ་བྱེད་ཀྱི་ཆོས་ཡག་ཤོས། སྡོམ་ཡག་ཤོས་དེ་བདེན་པ་རྣམ་པ་གཉིས་པོ་དེ་རེད་འདུག་བ། བདེན་གཉིས་ཀྱི་རྣམ་གཞག་དེ་པས་དེ་ནི་བསྡུ་སྟངས་ཡག་ཤོས་དེ་རེད་ད་ལེ། ད་དེ་ཡིན་དུས་བདེན་གཉིས་ཀྱི་རྣམ་གཞག་དེའི་ནང་ལོགས་ནས་དེ་ནི་གནས་ཚུལ་དེ་དོན་དམ་བདེན་པ་ལབ་རེད་ད། གནས་ལུགས་ག་རེ་ཡིན་པ་དེ་ད་དེ་ང་ཚོས་དེ་བཤད་འདུག་རེད་ལབ་རོགས། ཁ་སང་ཀྱང་མ་གཞི་དེ་ཁྱེད་ཚོ་ལ་འདི་ནང་བཤད་ཨེ་སོང་བཤད་ཡོད་ཀྱི་རེད། དེ་ནི་སྤྱིར་དེ་ནི་ཆོས་ལུགས་ལ་ཡག་ངན་བཟང་ངན་ཡོད་རེད། རྒྱལ་བ་རིན་པོ་ཆེ་དང་ཀརྨ་པ་ཁོ་ཚོ་ཡོད་མ་རེད་ཟེར་དུས་མི་ངོ་མི་ངོ་སོང་རེད་མ་གཏོགས་དངོས་ཡོད་གནས་ཚུལ་མ་རེད་ཟེར་འདི་མ་རེད་ཆོས་ལུགས། ཡིན་ན་ཡང་ཆོས་ལུགས་བཟང་ངན་ཟེར་ཡ་དེ་ངའི་ཆོས་ལུགས་དང་ཁོའི་ཆོས་ལུགས་ཀྱི་སྐད་ཆ་གང་མ་རེད་ཟེར། དངོས་ཡོད་གནས་ཚུལ་ཡིན་མིན་རེད་ཟེར། ང་ཚོ་གི་བཤད་ཡ་སོང་གནད་འགག་ཁོ་རང་ཐུག་ས་དེ་དངོས་ཡོད་གནས་ཚུལ་ཡིན་མིན་རེད། དེ་ཡིན་དུས་དེའི་གི་དོན་དམ་བདེན་པ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་བཤད་འདུག་ཡོད་རེད། ད་གནས་ཚུལ་རེད་ཅེས་དེ་བཤད། དེ་ནས་ཀུན་རྫོབ་བདེན་པ་དེ་ང་ཚོ་སྣང་ཚུལ་རེད། སེམས་ཅན་ལ་དེ་ཚོ་སྣང་འདུག་རེད། ད་ལྟ་དེ་ནས་ལས་རྒྱུ་འབྲས་འདི་ཡང་སེམས་ཅན་གྱི་སྣང་ཚུལ་རེད་ལབ་འདུག་བ། འཕགས་པ་ལས་འབྲས་དང་བྲལ་བ་རེད། སྣང་ཚུལ་ཡོད་མ་རེད། འཕགས་པ་ཟེར་གི་ར་སྟོང་ཉིད་རྟོགས་པའི་གང་ཟག་ངོ་ལ་ཡིན་ད། དེ་འདྲའི་ཟེར་ནས་དེ་འདི་གནས་ཚུལ་དང་སྣང་ཚུལ་གཉིས་ཀྱི་ནང་ནས་གནས་ལུགས་དང་སྒྲོ་བཏགས་དང་བྲལ། སྒྲོ་སྐུར་དང་བྲལ་སོང་བ་དེ་ལ་དོན་དམ་བདེན་པ་ལབ། ད་ཁོ་གནས་ལུགས་མེད་ན་ཡང་ང་ཚོའི་གི་འཁྲུལ་སྣང་གི་སྣང་ངོ་དེ་ཉིད་གཞིར་བཞག་ཅིག་བཞག་ཡོད་པ་དེ་ལ་ཀུན་རྫོབ་བདེན་པ་ཞེས་དེ་བཤད་པ་རེད། དེ་འདྲའི་ཞིག་དང་ཡིན། ད་དེའི་ནང་ལོགས་ནས་དེ་ནས་ད་དང་པོ་གནས་ཚུལ་དང་དོན་དམ་བདེན་པ་ཟེར་སྣང་ཚུལ་ཀུན་རྫོབ་བདེན་པ་བཅས་བཤད་ཚར། ད་ཡང་དེ་ཕར་བཞག་ནས་ཀུན་རྫོབ་བདེན་པ་གཞིར་བཞག་རེད། ད་རྩོད་གཞི་ཆོས་ཅན་ཡང་དེ་ཟེར་གི། ད་ལྟ་ཤེས་བྱ་གཞིར་བཞག་དུས་གནས་ཚུལ་དང་སྣང་ཚུལ་ཟེར་ནས་བདེན་གཉིས་བཤད་ར། ད་སྣང་ཚུལ་ཀུན་རྫོབ་ཀྱི་བདེན་པ་གཞིར་བཞག་གི་རེད། ད་རྩོད་གཞི་ཆོས་ཅན་ཟེར་ན་འདྲ། དབྱེ་གཞི་ཟེར་ན་གོ་དེ་ལ་བཞག་དེ་ལ་དེ་ནི་དབྱེ་གཞི་ད་གོ་ར་སྣང་ཀུན་རྫོབ་བདེན་པ་ཟེར་ཏེ་ད་ལྟ་སྣང་ཚུལ་དེ་ཟེར་དུས་ཀུན་རྫོབ་བདེན་པ་དེ་ལ་དེ་ནི་ཡང་ནང་གསེས་སུ་དབྱེ་བ་གཉིས་ཟེར། གནས་ཚུལ་དང་སྣང་ཚུལ་ལབ་དགོས་རེད་བ། གནས་སྣང་གཉིས་ཟེར་དགོས། ད་དེ་ཚེ་དང་དུ་ཡག་པོ་ཞིག་ཤེས་དགོས་རེད་ད། ད་དེའི་ནང་ལོགས་ནས་དེ་ནི་སྣང་ཚུལ་དེ་དེ་ནི་སྣང་ཚུལ་ཀུན་རྫོབ་ཀྱི་བདེན་པ་དེ་ད་ད་ལྟ་ང་ཚོ་སྣང་དེ་ཡང་འདི་རེད་ད། དེ་ནི་ངའི་སེམས་དེ་ཚུར་ཚུར་ཀ་ལ་ཡོད་པ་བཟོས། ཚུར་སྣང་འདི་ནི་ཡོད་རེད་ད། ཚུར་ཡོད་པ་བཟོས། དེ་ནི་ཡུལ་གཟུགས་ལ་སོགས་པ་དེ་ཕ་ཀ་ལ་ཕར་ཡོད་པ་བཟོས། དེ་ནི་ལོགས་ཀ་ལྟར་དུ་ཟེར་ནས་ད་འདི་ལ་ཡུལ་ཤེས་རྒྱང་ཆད་ལབ་རེད། རྒྱང་རིང་པོ་ཟེར་ནས་སྣང་བསྡད་པ་འདི་ཚུར་ཞོག་ར། ང་ཚོས་སྣང་འདུག་ར། མ་གཏོགས་པ་གི་གཟུགས་མིག་ནང་ན་ཡོད་རྒྱུ་རེད། མིག་ཤེས་པ་རེད། སུས་དྲན་གི་རེད། སུ་གཅིག་གི་བློ་ཡུལ་ལ་འཁོར་གི་མ་རེད་བ་ཡ། སྒྲ་རྣ་མཆོག་ནང་ན་ཡོད་རྒྱུ་རེད། སུས་ཟེར་རེད། སྒྲ་ཕི་ནས་རྒྱབ་ནས་ཚུར་གོ་ཡོང་གི་རེད་མ་གཏོགས་པ་གི་སྒྲ་ཨ་མཆོག་ནང་འཛུལ་འདུག་རེད། སུས་དྲན་གི་རེད། དེ་ང་ཚོས་རྒྱང་རིང་པོ་རུ་མཐོང་ཐུབ། དེ་སྣང་ཚུལ་རེད། སྣང་ཚུལ་ཀུན་རྫོབ་བདེན་པ་རེད། ད་དེའི་གི་སྣང་ཚུལ་ཀུན་རྫོབ་བདེན་པ་དེ་ལ་བརྟག་དཔྱད་ཟིན་ཡིན་པའི་གནས་སྐབས་སུ་ལ་ཀུན་རྫོབ་བདེན་པའི་གནས་ཚུལ་དེ་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་སེམས་རེད་ཟེར་ཡ་དེ་ཆགས་འགྲོ་ར། དེ་ཀུན་རྫོབ་བདེན་པའི་གནས་ཚུལ་རེད་ད། ཀུན་རྫོབ་བདེན་པའི་སྣང་ཚུལ་མ་རེད། ཀུན་རྫོབ་བདེན་པའི་གནས་ཚུལ་རེད། དེ་རེད་ད། ཀུན་རྫོབ་བདེན་པའི་གནས་ཚུལ་རེད། ད་དེ་ཡང་སྣང་ཚུལ་ཀུན་རྫོབ་བདེན་པ་གཞིར་བཞག་གི་རེད་ད། དེ་ལ་དེ་ནི་གནས་སྣང་གི་བདེན་པ་རྣམ་པ་གཉིས་སུ་ཟེར་རེད། དེ་ཟེར་རེད། དེ་ནས་ང་ཚོས་གཞུང་བཤད་ཀྱི་དབང་དུ་བསམ་བློ་བཏང་བ་ཡིན་ན། མངོན་པ་མཛོད་ལ་སོགས་པ་དང་དེ་ཚོས་བཤད་བསྡད་ཡ་དེ་ད་སྣང་ཚུལ་ཀུན་རྫོབ་བདེན་པ་གཞིར་བཞག་ཟེར་ནས་བཤད་ར། ཁོ་ཕར་ཡོད་རྒྱུ་བཟོས། ང་ཚོའི་སེམས་དེ་ཚོ་ཚུར་ཡོད་རྒྱུ་བཟོས། ང་ཚོ་ལ་དེ་སྣང་ང་ཡོད་རེད། ང་ཚོ་ལ་གང་སྣང་བ་དེ་ཏག་ཏག་བཤད་བཞག་པ་རེད། དེ་འདྲའི་ཟེར་ཏེ་བཤད་བསྡད་དགོས་རེད། དེ་ནས་ད་ལྟ་སེམས་ཙམ་གྱི་མདོ་ཟེར་བསྡད་ཡ་དེ་དང་། དེ་ནས་ད་ལྟ་གོང་ལ་བཤད་ཚར་སོང་བ་ལེགས་ལྡན་འབྱེད་ཀྱིས་གསུངས་པ་ལྟར་དུ་བཟོས་ན། རགས་པ་ཕྱི་ཡི་དབུ་མ་དང་ཕྲ་བ་ནང་གི་དབུ་མ་ཟེར་བ་རྣམ་པ་གཉིས་སུ་བཤད་པའི་གནས་སྐབས་སུ་ལ་ཕྲ་བ་ནང་གི་དབུ་མ་དང་། དེ་ནས་ང་ཚོའི་གྲུབ་མཐའ་སྣང་བ་ནང་ནས་སེམས་ཙམ་པ་དེ་ཚོ་སྣང་བ་སེམས་རེད་ཟེར་བཤད་བསྡད་པའི་གནས་སྐབས་སུ་ལ། ག་བ་ལ་སླེབས་འགྲོ་གི་རེད་ཟེར་དུས་དེ་ནི་གནས་ཚུལ་ཀུན་རྫོབ་བདེན་པ་ལ་སླེབས་འགྲོ་གི་རེད། ད་དེ་ཀུན་རྫོབ་བདེན་པའི་གནས་ཚུལ་རེད་ད། དེ་བཞིན་དུ་ད་དེ་གཉིས་པོ་དེ་ཧ་གོ་བར་བྱས། འོ་ཡ། ད་དེ་ཡིན་དུས་ད་ངས་ད་ཁ་ད་སྐད་ཆ་ད་མང་པོ་འདྲ་ཆགས་སོང་དུས་དོན་དག་རྡོག་རྡོག་བོ་དེ་ང་ཚོས་དེ་ནི་ལྟ་བ་གཏན་ལ་འབེབས་དགོས་ཀྱི་འདུག་འབེབས་ཡ་དེ་དཔེ་དེ་ནི་སྤྱིར་ལྟ་བ་དེ་གལ་ཆེན་པོ། ཡང་དག་གི་ལྟ་བ་གཏན་ལ་འབེབས་ཡ་དེ་གལ་ཆེན་པོ། ལྷག་པར་དུ་སྒོམ་རྒྱག་པའི་གནས་སྐབས་སུ་ལ་མཐའ་བྲལ་གྱི་ལྟ་བ་དང་པོ་གཏན་ལ་ཕབ། དེ་ནས་སྒོམ་པ་ལ་སྦྱོར་ཡ་དེ་དཔེ་གལ་ཆེན་ཡིན་པ། ད་དེ་བཤད། ད་དེ་བཤད་ཚུལ་ནང་ལོགས་ནས་དེ་ནས་ད་ལྟ་འདིའི་ནང་ལོགས་ལ་དེ་ནས་འདི་གི་དེ་ནས་སུ་བཟུང་བའི་གི་ད་ལྟ་དེ་ནས་སུ་དོན་མེད་པ་དང་རྣམ་རིག་མེད་པ་ཟེར་བསྡད་ཡ་གི་འདིའི་རྣམ་པ་གཉིས་པོ་དེ་ད་གྲུབ་མཐའ་གི་འདོད་པ་ཙམ་ཁྱོན་ནས་མ་ཡིན་པ་གི་ཁོ་རང་དངོས་ཡོད་སེམས་ཅན་གྱི་སྣང་ཚུལ་གཞིར་བཞག་ཡོང་པའི་གནས་སྐབས་སུ་ལ་ད་གཏན་ལ་མ་ཕབ་རང་ཕབ་ཆགས་བསྡད་པ་དེ། དེ་འདིའི་ནང་ལ་འདུག་ཞེས་ད་ང་ཚོ་དབུ་མ་ཤེས་རབ་འཇུག་པ་ནང་དེ་བཤད་ཡོད་རེད་མ་གཏོགས་འདིའི་ནང་ལོགས་ལ་ཕྱི་རོལ་མུ་སྟེགས་པ་གི་འདོད་པ་རྩ་བ་ནས་ཡོད་མ་རེད་ད། ང་ཚོ་གྲུབ་མཐའ་སྣང་བ་ནང་པ་གི་གྲུབ་མཐའ་སྣང་བའི་འདོད་པ་རེད་ཟེར་ན་ཡང་འདྲ། མདོར་ན་ནི་ང་ཚོའི་ཐུན་མོང་དུ་གཏན་ལ་ཕེབས་དགོས་པའི་གི་ད་གཏན་ལ་ཕེབས་དགོས་པའི་གང་ཟག་ཡིན་ནོ་ཅོག་གི་ཤེས་དགོས་པའི་གི་ཐབས་ལམ་དུ་བཟོ་བཤད་ཀྱི་ད། དེའི་ནང་དེ་ནས་ད་ཀུན་རྫོབ་བདེན་པའི་སྣང་ཚུལ་གཞིར་བཞག་ཟེར་ནས་བཤད་དགོས་རེད། དང་པོ་ལ་སུ་དོན་མེད་པ་ཟེར་དེ་རེད་བ། དེ་ལ་དེ་ནས་རྩོལ་བའི་རྡུལ་ཕྲན་མེད་པ་དང་བརྩམས་པའི་རགས་པ་མེད་པའོ་ཟེར་དུས། ད་འདི་ང་ཚོའི་སྣང་ཚུལ་རེད་ད། ང་རང་ཚོའི་སྣང་ཚུལ་རེད། ཡང་འདི་གྲུབ་མཐའ་གི་འདོད་པ་སྐད་ཆ་གང་མ་རེད་ད། ཅེས་གྲུབ་མཐའི་འདོད་པ་ཟེར་དུས་ཡང་ལོགས་ཀ་འདྲ་ཆགས་འགྲོ་རོ། རེད་བ། ང་ཚོས་དེ་འདི་དགེ་ལུགས་པའི་སྡོམ་པ་རེད་ལབ་དུས་ང་ལ་ཇུས་གཏོགས་མེད་དོ་བསམ་སོང་། ཁ་སང་གྲྭ་བ་གཅིག་གིས་ལབ་སོང་། ང་ཚོ་ཚོ་སླེབས་འདུག་ག་ཚོ་གྲྭ་བ་གཅིག་གིས། དེ་ནས་རྒྱལ་ཚབ་རིན་པོ་ཆེ་ཕྱག་ཆེན་སྐུ་གསུམ་དབྱེར་མེད་དང་། དེ་ནས་ཕྱག་ཆེན་ལྔ་ལྡན་ཚོ་བཤད་དུས་ཡག་པོ་ཉན་པ་ཡིན། རྫོགས་ཆེན་སྐོར་དེ་ཚོ་བཤད་དུས་ཉན་ཡང་ཉན་མེད། གོ་གོ་མ་སོང་ཟེར། གང་ལྟར་ན་ཕྱག་ཆེན་ཟེར་དུས་ང་ཚོ་ཆོས་རེད་དྲན་ཟེར། རྫོགས་ཆེན་ཟེར་དུས་མ་རེད་དྲན་ཟེར། ཉན་ཉན་ནས་གོ་གོ་མ་སོང་ལབ་སོང་། ཁོ་ཚོ་ཚུར་སླེབས་ནས། དེ་འདྲའི་འདྲ་ཟེར་གཡོག་ཞུ་འདུག་ག་ད་འདི་ཚོ་དེ་སྐད་ཆ་མ་རེད་ད། ད་ང་ཚོའི་སྣང་ཚུལ་རེད། ད་ཚང་མ་གི་སྣང་ཚུལ་རེད། ཁོ་ཚོའི་ཆོས་ལུགས་གཞན་དག་གི་སྐད་ཆ་བཤད་དགོས་མ་རེད། ད་དེ་ཡིན་དུས་ད་ལྟ་དེའི་ནང་ལོགས་ནས་གཙང་པ་རགས་པ་མེད་པ་ཟེར་དེ་ཡ་འདི་ང་ཚོའི་དང་པོ་ད་ང་ཚོ་དེའི་ནང་དུ་ཡོད་རེད་བ། དེ་རེད། ཆེ་ས་ནས་བསམ་བློ་བཏང་བའི་གནས་སྐབས་སུ་ལ་དེ་ནས་ཧི་མ་ལ་ཡའི་རི་འདི་རི་དཔེ་ཆེན་པོ་རི་དཔེ་ཆེན་པོ་དེ་ཚོ་སྣང་། དེ་ནས་འབྲས་ལྗོངས་ལུང་པ་ལ་དེ་ནས་ཡང་ན་ལ་རྒྱག་ཡ་རེད། ཡང་ན་མཐོ་ཕབ་ཡ་མ་གཏོགས་གཞན་དག་གང་ཡོད་མ་རེད། དེ་འདི་དེ་ནི་སྒང་ཏོག་གི་རི་དེ་ཚོ་དཔེ་ཆེན་པོ། ཁང་པ་དེ་ཚོ་ཆེན་པོ། རུམ་བཏེག་གི་ཁང་པ་དེ་ཚོ་ཆེན་པོ། རྡོག་རྡོག་ཆེན་པོ་དེ་ཚོ་ད་ང་ཚོ་ཡོད་རེད་ད། ད་ཡོད་མ་རེད་ལབ་ནས་ཡོད་དང་ཡོད་བྱེད་འདི་ཆེན་པོ་མ་དེ་ཡོད་པ་མེད་ན་གང་རེད་ལབ་དེ་འགའ་ཡོད་མ་རེད་ལབ་ན་ཨའི་ཁུ་མེད་དུ་འཕྲོ་བརླག་འགྲོ་འདུག་ང་ཚོ་ལ་ཚུར་བཤད་ཡོང་ར། དེ་ངས་ཁྱེད་ཚོ་ལ་ཕར་ལྟ་དུ་མི་འདུག་བསམ་སྙིང་རྗེ། ད་ཇི་ལྟར་མི་ཆུང་ན་ཡང་ང་ཁོ་ཚོ་ལས་ཆེ་གི་རེད་བ། ཁོ་ཚོ་ཆེན་པོ་འདུག་བསམ་བལྟས་དོ། ཁྱོད་ཚོས་ཚུར་ལྟ་དུས་ཡང་ང་རྒས་པ་ཞིག་འདུག་བསམ་བལྟས་དོ་རེད། དེ་རེད། ཡིན་ན་ཡང་ད་འདི་ག་རེ་ཟེར་ཕར་ཅིག་བཤད་པའི་གནས་སྐབས་སུ་ལ་དེ་ནས་ཟེར་གི་རེད་བ། ད་ཅིག་སྲིད་ད། དཀོན་མཆོག་མཁྱེན། ད་ལྟ་དེ་མཁས་མཆོག་དེ་ཚོའི་ནང་ལོགས་ནས་བཤད་ནས་སྐྲག་པ་སོ་སོའི་དངོས་གྲུབ་མ། བཤང་གཅི་ཆུ་རྣམས་ཆར་བརྒྱུད་པ་ཟེར་ནས་མི་གཙང་བ་རྫས་ངན་36་ཟེར་ནས་བཤད་ར། དུམ་བུ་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 བཅད་དགོས་དུས་རུས་པ་དང་དེ་ཚོ་ཐམས་ཅད་བཤད། དེ་ནས་དེ་མི་འདུག་འགྲོ་ཅིག་ལབ་གི་འདུག་གང་ལྟར་སྨན་ཡིག་ནང་ནས་ནི་རུས་པ་དུམ་བུ་360་ནས་ཅིག་བཤད་བསྡད་གི་རེད། དེ་འདྲ་ཟེར། དེ་ནས་རྩ་དེ་ཚོ་ལ་80000་ནས་ཅིག་བཤད་འདུག་བ། དེ་ཚོའི་སྐོར་དེ་ཚོ་བཤད་ནས་དེ་ནས་བ་སྤུ་འདི་ཚོ་ལ་ས་ཡ་ཕྲག་བརྒྱད་ནས་ཅིག་ཡོད་རེད་ལབ་རེད། ད་དེ་ཚོ་ལོགས་ཀ་ལོགས་ཀ་ལ་ཅིག་ཟེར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 ་དུས་ཐ་མ་རེད་པའི་གནས་སྐབས་སུ་ལ་ཆེན་པོའི་རི་ཡང་མི་གྲུབ། ཁང་པ་ཡང་མི་གྲུབ། ང་ཚོ་ཡང་མི་གྲུབ་ནས་ཐ་ཐ་ལ་འཐོར་ནས་རོ་དེ་ཚོ་ཟ་གོ་གི་ཟ་ནས་ཤུན་པ་དེ་ཚོ་ཕར་གཏུབ་ཚུར་གཏོར་དེ་བྱས་ཡིན་པའི་གནས་སྐབས་སུ་ལ་ཁྱད་མཚར་ཞེད་སྣང་ཚ་བོ་ཡོད་རེད། འདི་ནས་རོ་མེ་ལ་སྤར་ཤོག་དུས་དྲག་གི་འདུག་ག་མ་གཏོགས་ཟ་གོ་ལ་ཟ་དུས་དཔེ་ཁྱད་མཚར་རེད། རུས་པ་དེ་ཧྲེང་ཧྲེང་རེ་ཆགས་དུས་ཁྱད་མཚར་རེད། ཡག་རེད། དུད་འགྲོ་དུད་འགྲོ་ཟེར་མར་འཐོར་དུས་ད་རྙེད་གི་མ་རེད། མགོ་མགོ་ལ་གཏུབ། ལག་པ་ལག་པ་ལ་གཏུབ། ད་རང་ཤི་རྒྱག་གི་མ་རེད། ད་ཤེས་རབ་མཚོན་གྱི་གུ་དུ་སེ་ལབ་སྤྱོད་འཇུག་གསུང་བ་ནང་ཡི་གུ་ལོག་གར་ཟེར་དུས་ད་ཆུང་ཆུང་ཆགས་འགྲོ་རེད། རགས་པ་དང་པོ་ཡོད་སྣང་ཤར་རེད། ང་ཚོ་རགས་པ་ཡོད་སྣང་ཤར་ར། རགས་པ་ཡོད་སྣང་ཤར་ད་ཆུང་ཆུང་ཆགས་འགྲོ་རེད། ད་ཆུང་ཆུང་དེ་གཞན་དག་གང་མིན་ན་ང་ཚོའི་དཀར་ཡོལ་ཕོར་པ་དེང་སང་གོང་ཆུང་ཆུང་རེད་འདུག་སྔ་མོ་ད་དཔེ་དཀར་ཡོལ་གོང་ཆེན་པོ་རེད། དེང་སང་གོང་ཆུང་ཆུང་རེད་འདུག་དེ་དཀར་ཡོལ་གདོང་དང་ཧ་གོ་རེད། དང་པོ་དཀར་ཡོལ་ཡོད་མདོག་ཁ་པོ་ཡོད་ར། དེ་རྡོ་ལ་གདོང་དུ་ཆུང་ཆུང་ཆུང་ཟེར་དུས་ཐལ་ལ་འགྱུར་རེད། ཐལ་ལ་གདོང་དུ་ཁོ་དེ་སེན་མོ་སེར་རྐྱང་ལ་མར་འགྱུར་འགྲོ་གི་རེད། ད་དེའི་སྐད་ཆ་བཤད་དགོས་རེད། དེ་གཉིས་བཤད་དགོས་རེད། ད་རགས་པ་དེ་ཚོ་དུད་འགྲོ་ཅིག་ང་ཚོས་ད་ལྟ་དེ་ད་ལྟ་དབུ་མ་པ་གི་གནས་སྐབས་སུ་ལ་མ་བརྟགས་ཉམས་དགའ་ཙམ་དུ་ལབ་བསྡད་ཀྱི་འདུག་བ། ད་བརྟག་དཔྱད་མི་བྱེད་དུས་ད་ཡོད་རེད་ད། ཧི་མ་ལ་ཡའི་རི་འདི་ཆེན་པོ་ཡོད་རེད། ས་གོ་ལ་འདི་རྡོག་རྡོག་ཆེན་པོ་ཡོད་རེད། ཁང་པ་ཆེན་པོ་ཡོད་རེད། ང་ཚོའི་གཟུགས་པོ་ཆེན་པོ་ཡོད་རེད། བརྟག་དཔྱད་གང་ཡང་མ་བྱས་པའི་བཞག་ཤོག་དུས་ཡོད་རེད་ད། མ་བརྟགས་ཉམས་དགའ་ཙམ་ཟེར་ད། མ་བརྟགས་པ་ཟེར་ནས་ཡིན་མདོག་མདོག་ཟེར་ཅོག་ཤོག་དུས་ཡོད། ད་གཅིག་དུམ་བུ་ཟེར་ནས་གཅིག་དགོས་ད། དེ་ནས་ད་ད་ཆ་དཀར་ཡོལ་དེ་དེ་ནས་དཀར་ཡོལ་གོང་ཆུང་ཆུང་བརྟག་དཔྱད་བཟོས་ཏེ་འགྲིག་གི་རེད། དེང་སང་ཚན་རིག་པས་དེ་འདྲ་བཟོ་བསྡད་ཀྱི་འདུག་ང་ཚོས་རིག་པ་བཏང་བསྡད་ཀྱི་རེད། ཁོ་ཚོས་དེ་ལག་ལེན་བསྟར་བསྡད་ཀྱི་འདུག་དེ་འདྲ་སེ་ཆུང་ཏོག་ཏོ་ཐ་མ་རྡུལ་ཕྲན་འགྱུར་འགྲོ་ར་དེ་རེད། ད་ད་ལྟ་རྡུལ་ཕྲན་དེ་ཡོད་རེད་པས་ཟེར་དུས་དེ་ད་དེའི་གི་ས་བཅད་དང་པོ་རྩོལ་བཅས་རྡུལ་ཕྲན་མེད་པ་ཟེར་ཡ་དེ་ར། འདི་མེད་འགྲོ་གི་རེད། འདིའི་གི་རགས་པ་དེ་མེད་འགྲོ་གི་རེད། དེ་ནི་མར་འཐོར་འགྲོ་གི་རེད། དེ་ཆུང་དུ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 ་བཏང་བ་ནས་ག་ང་ཚོས་རྡུལ་ཕྲན་ཤིག་ཏུ་སོང་མ་ཟེར་ནས་མངོན་པ་མཛོད་ནང་ནས་ཅིག་བཤད་བསྡད་ཡ། ངས་གྲངས་ཚད་ཚོ་དྲན་མ་སོང་། རྡུལ་ཕྲན་རྡུལ་ཕྲན་ཟེར་སྦྱོར་བསྡད་ཡ་ཞིག་ཤིག་སོང་མ་ལ་སོགས་པ་ཟེར་སྦྱོར་བསྡད་ཡ་ཡོད། དེ་ཚན་རིག་པ་དེ་ཚོས་གཅིག་གིས་ལབ་སོང་། ཁ་ཁ་ཁྱོད་རང་ཚོ་དེ་རགས་པ་རེད་འདུག་ལབ་སོང་། ཡིན་ས་རེད། དེ་ནས་ང་ཚོས་བཤད་བསྡད་ཡ་གི་རྡུལ་ཕྲན་དེ་ད་དུང་དེ་ནས་དཔེ་དེ་ནས་ཁྲི་སྟོང་མང་པོ་ལ་ཁ་བགོ་ཡ་འདུག་ལབ་སོང་། ད་ལྟ་ཁ་བགོ་ཡ་ཡོད་རེད་ལབ་སོང་། དེ་གློག་གི་ཁ་བགོ་ཡ་དང་ཕྲ་མཐོང་ཆེ་ཤེལ་གྱི་ཁ་བགོ་ཡ་གི་ལས་ཀ་བཟོ་གི་དེ་འདུག་དེ་བྱས་ནས་ཁོ་བར་སྟོང་རེད་འདུག་ཟེར། རྡུལ་ཕྲན་འདུག་ཟེར། དུ་དུ་དུ་ཟེར་མར་ཆུང་དུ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 ་བཏང་ར། ད་དེའི་གི་སྐོར་དུ་མ་འགྲོ་བ་ད་བཤད་གོ་རེད། ད་འདི་ཚོ་ད་ཚང་མ་འདི་ཆོས་ལུགས་དང་གྲུབ་མཐའ་གི་སྐད་ཆ་གང་སྐད་ཆ་ཡོད་མ་རེད། ད་དངོས་གནས་ཀུན་རྫོབ་ཀྱི་ཆོས་རགས་པ་ལྟར་དུ་སྣང་བསྡད་པ་དེ་ཚོ་བརྟག་དཔྱད་བྱེད་དགོས་ན་དེ་འདྲ་ཆགས་འགྲོ་གོ་རེད། དེ་རེད། སྟོང་པ་ཆགས་ནས་དེ་ནས་དེ་སྔོན་མ་ལབ་གི་འདུག་དེ་མ་ཤེས་དེ་དེ་གི་ ཕར་ད་ལྟ་ང་ཚོའི་ཁང་པ་གི་གྱང་དེ་ཚོ་དཔེ་འཇམ་པོ་ཡོད་མདོག་ཁ་པོ་སྐྲང་མོ་ཡོད་ར། དངོས་གནས་བརྟག་དཔྱད་བྱས་ཡིན་པའི་གནས་སྐབས་སུ་འདི་ཚོ་བར་སྟོང་སུ་བསྡད་དུས་ས་རྫུན་མ་རྫུན་རྐྱང་། ང་ཚོ་སྣང་བསྡད་ཡ་དེ་ཚོ་ཁ་ཚིག་བསྟན་གི་འདུག་ག་དེ་ནས་དེ། གཏོང་གི་རེད། དེ་ཕེ་སི་བུག་དེ་ནས་ངོ་དེབ་དེ་ཚོའི་ནང་འདུག་ངོ་དེབ་དེ་ཚོའི་ནང་ལོགས་ལ་འདུག་དེ་ཚོའི་ནང་ལོགས་ལ་ཡོད་དེ་བུ་མོ་སྙིང་རྗེ་ཞིག་གི་གདོང་པ་དེ་གཅིག་གཏོང་གི་འདུག་པས། འཇམ་པོ་མཁྲེགས་པོ་བར་སྟོང་ཁྱོན་ནས་མེད་རྒྱུ་འདྲ་བོ་ཞིག་གི་ཡག་པོ་ཞིག་གཏོང་གི་འདུག་དེ་གཏོང་ཡོང་པ་ནས་དེ་ཕྲ་མཐོང་ཆེ་ཤོས་ཀྱི་གཅིག་ཆེ་རུ་བཏང་བ་ནས་སྐབས་སུ་ལ་དེ་ནས་འདི་ཚོ་ལ་འདི་གི་པགས་པ་དེ་ཚོ་ད་ལྟ་རི་མོ་འདུག་ང་ཚོ་ད་གྲུ་གསུམ་རྐྱང་རྐྱང་ཡོད་རེད། དེ་གསང་སྔགས་ནང་ལོགས་ནས་ཆོས་འབྱུང་རིགས་ལབ་འདུག་དེ་ཡིན་ཟེར་གྲུ་གསུམ་རྐྱང་རྐྱང་དེ་གྲུ་གསུམ་དེ་ཚོ་བར་སྟོང་ཟེར་ནས་བསྡད་འདུག་བ། ཆག་ཆག་རྒྱུ་འདུག་ཟེར་ནས་ད་ལྟ་ང་ཚོ་ས་ཆག་འདུག་ས་གཞི་འདི་འདི་འདྲ་ཞིག་བསྡད་འདུག་རེད། བར་སྟོང་ཟེར་ནས་དེ་ཕར་ནས་ཚུར་ནས་གྲུ་དེ་ལས་ལོག་རྒྱུག་དེ་ནས་ས་ཡོམ་རྒྱུག་རོགས་ང་ཚོ། ནེ་པ་ལ་ས་ཡོམ་ཞེད་སྣང་ཚ་པོ་རྒྱུག་སོང་བ། འབྲས་ལྗོངས་ལ་སྔོན་མ་རྒྱུག་སོང་བ། ད་དུང་རྒྱུག་གི་རེད་ལབ་འདུག་བ། རྒྱུག་གི་རེད་བ་ཡ། དེ་བར་སྟོང་ཟེར་དེ་ནས་དེ་རུ་བྱུང་འདུག་བྱུང་འདུག་ཟེར་དུས་ད་འཐོར་འགྲོ་ཡ་འདྲ། དེ་འདྲ་ཆགས་དུ་ཡོད་རེད། དེ་འདྲ་ཟེར་བར་སྟོང་ཟེར་དེ་དེ་འདྲ་ཟེར་ཆུང་ཆུང་དུ་ལྟ་བུ་ནས་ག་ཚོད་དཔེ་ཆུང་ཆུང་ཆགས་འགྲོ་གི་འདུག་ལབ་ཁོ་ཚོ་བཤད་གི་འདུག་ད་ནང་པའི་བཤད་ཡ་དེ་ཏོག་ཙམ་རགས་པ་རེད་འདུག་ལབ་གི་འདུག་གང་ལྟར་ད་དེ་འདྲ་ཟེར་ཆུང་དུ་ཆུང་དུ་འགྲོ་ཡ་ཡིན་པ་ན་དེ་ནང་པའི་ཧ་གོ་རེད་ད། ད་ལྟ་དངོས་སུ་བརྟག་དཔྱད་ཟེར་བའི་གནས་སྐབས་སུ་ཨོ་ད་དེ་ཤེས་དགོས་རེད། དེ་ལྟ་བུ་དེ་ནི་རྩོམ་གྱི་རྡུལ་ཕྲན་མེད་པ་ཙམ་པ་རགས་པ་མེད་པའོ། ང་ཚོ་རགས་པ་དེ་སྣང་བྱེད་ཀྱི་ར་དེ་ཤེས་ར་ད་དང་པོ་རེད། ད་ཆ་ཤས་སྣ་ཚོགས་གནས་པ་ན་ཐོ་ར་ད་ཟེར་ཏེ་ད་འདིའི་གི་སྐོར་དེ་མ་གཞི་ཁ་སང་བཤད་ཚར་སོང་ལེ། འདིའི་སྐོར་དེ་ཁ་སང་བཤད་ཚར་སོང་ལེ་ཟེར་དེ་ཡ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་རིགས་ཕྲེང་ཕྲེང་བ་ན་ནི་ཐ་དད་སྲོག་ཟེར་གཅིག་པུ་མེད། སྲོག་མེད་པ་ནི་འགའ་ཡང་མེད་ཟེར། སྲོག་ཆགས་ཀྱི་དབྱེ་རྒྱུ་མེད་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། སྲོག་ཆགས་མེད་པ་ཞིག་ཡོད་མ་རེད་ལབ་སོང་བ། རིགས་པ་དེ་ག་རང་རེད། དེ་གཅིག་པ་ཅན་ཞིག་རྙེད་གི་མི་འདུག་ཟེར་དེ་ཡ་ར་རྡུལ་ཕྲན་གཅིག་པུ་ཉིད་མེད་ཟེར། དེ་ཉིད་མེད་པའི་དུ་མ་གང་ཟེར་དུས་རྡུལ་ཕྲན་གཅིག་མ་གྲུབ་ན་དུ་མ་ཡོད་མ་རེད་ཟེར་དེ་ཡ་དེ་རེད་ད། ཨ་ཡ་མ་དུ་མ་གང་ཕན་ཚུན་སྤངས་ཏེ་གཞན་གྱི་དངོས་པོ་ག་ལ་ཡོད་ཟེར་དུས་ཕན་ཚུན་སྤངས་འགལ་ཡིན་པ་འདི་ཁྱབ་པ་སྒྲུབ་པ་དེ་ར། ཨོ་དེ་ཡིན་དུས་དེ་ནི་ཕུང་གསུམ་པ་ཞིག་ཡོད་མ་རེད། ཡང་གཅིག་མ་ཡིན་པ་དུ་མ་ཡང་མ་ཡིན་པ་དེ་གཉིས་ཀྱི་བར་ཐག་དེ་ནི་གཅིག་ཡོད་མ་རེད་ད། དེ་འདྲ་ཆགས་བསྡད་ཡོད་རེད་ལབ་སྟེ་ཟེར་རེད་ཅེས་པ་སྟེ། ད་འདི་རྡུལ་ཕྲན་དེ་ནི་ཆ་མེད་དུ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཞིག་ལ་ངས་གཉིས་མ་གཏོགས་མཐོང་མྱོང་མེད། དེ་གཉིས་ཀ་འདི་ནི་བྲིས་ཤེས་ཡོད་དེ་ནི་དེ་རེད། གང་ཡིན་ཟེར་ན་རྡུལ་ཕྲན་གཅིག་དེ་ནི་རྡུལ་ཕྲན་འགོག་བྱེད་ཀྱི་རིགས་པ་དེ་སློབ་དཔོན་དབྱིག་གཉེན་གྱི་20་པོ་ནང་ནས་ཡོད་པ་དེ་རེད་ད། དེ་དེའི་གི་རིགས་པ་དེ་རེད། གཅིག་དེ་ནི་སྤྱོད་འཇུག་ནང་ནས་ཡོད་རྒྱུ་རིགས་པ་དེ་གཉིས་དེ་ཕར་བྲིས་བཞག་ཡིན། ང་རང་གི་ནི་སྐད་ཆ་བདེན་པ་བཤད་ཡིན། རྡུལ་ཕྲན་མེད་པའི་རིགས་པ་གསར་པ་ཞིག་ནི་ཅང་རྙེད་མ་སོང་། དེ་གཉིས་དེ་ཕར་བཞག་བཞག་རེད་ད། དེ་མ་གཏོགས་དེ་མཐོང་མྱོང་མེད་དེ་རེད། ཡ་གཏོང་སོང་ནི་ཁ་ཁོ་ཆེ་ཐག་ཆོད་གཏོང་སོང་ད་དེ་རེད། ཨ་ཡ་ད་དེ་ཡིན་དུས་དེ་ནས་ད་འདི་ནང་ལོགས་ལ་བཤད་ནས་ཆོས་ཐམས་ཅད་ཡུལ་ཤེས་གཉིས་སུ་ངེས་པ་ལས། ཤེས་བྱའི་ཆོས་ཡོངས་སུ་རྫོགས་པ་ཡང་ན་སུ་ཡི་གི་ཡུལ་ནང་ན་ཡུལ་ཅན་གྱི་ཤེས་པ་ད་དེ་རྣམ་པ་གཉིས་མ་གཏོགས་ཡོད་མ་རེད་དེ་རེད། ཡིན་པ་ལས། ད་དེའི་ནང་ནས་སུ་ཡུལ་ནང་གི་ཤེས་པ་མ་ཟད་སུ་ཡུལ་དེ་རྣམས་ནི་ཡུལ་ཤེས་རྒྱང་ཆད་ལྟར་དུ་སྣང་བ་ཟེར། ད་ལྟ་ང་ཚོ་ལོགས་ཀ་ལ་ད་ཅི་བཤད་ཚར་སོང་བ། སྒྲ་རྣ་བ་ནང་ནས་འཛུལ་བསྡད་པ་བཤད་དུ་མིག་ནང་ནས་གཟུགས་འཛུལ་བསྡད་རྒྱུ་ཞིག་སྨྱོ་དུ་ཡོང་ནི་མ་གཏོགས་སུས་དྲན་གི་རེད། རི་ཆེན་པོ་དེ་ཚོ་མིག་ནང་ནས་ཡོད་རེད་ལབ་ན་ད་སྨྱོན་པའི་སྐད་ཆ་འདྲ་པོ་ཆགས་འགྲོ་གི་རེད་ཡ། སྣང་བ་སེམས་རིག་ཟེར་བའི་གནས་སྐབས་སུ་དེ་བཤད་འདུག་རེད་ད། དེ་ཤེས་དགོས་རེད། དེ་རྒྱང་ཆད་ལྟར་དུ་སྣང་བ་དེ། དེ་ནང་དུ་རྒྱང་ཆད་ལྟར་དུ་སྣང་བསྡད་པ་འདི་ཚོ་ཐམས་ཅད་ག་རེ་ཟེར་རེད་ཟེར་ཏེ་ད་རྡུལ་ཕྲན་ལས་ད་ཡར་འགྲོ་དགོས་རེད། རི་ཡིན་ན་འདྲ་ཁང་པ་ཡིན་ན་འདྲ་གཟུགས་པོ་ཡིན་ན་འདྲ་དངོས་པོ་ག་འདྲ་ཡིན་ན་རྡུལ་ཕྲན་ཚོགས་པ་ལས་གྲུབ་དགོས་རེད། དེ་ལས་ཕན་ཆད་ལ་འགྲོ་ས་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་དེའི་གི་དེ་ནས་རྡུལ་དུ་གྲུབ་པ་ཞིག་ཡོད་རེད། ཡིན་ནའི་རྡུལ་དུ་གི་གྲུབ་ཐུབ་འདུག་མི་འདུག་བལྟས་ན་ད་གྲུབ་པ་ཡོད་མ་རེད། རྡུལ་དུ་གྲུབ་པའང་བདེན་པ་མིན་ཏེ། ད་མཚམས་སྦྱར་ལེར་ཟེར་ན་འདྲ་དམ་བཅས་ལེར་ཟེར་ན་འདྲ་དེ་རེད་ཡ། ད་གདོང་སོང་། ད་དེ་ན་མ་བཞག་རང་བཞག་ཆགས་སོང་། སྐད་ཆ་མང་པོ་རེ་བཤད་དེ་ཆོ་མི་ཤེས་ཟེར་ལེ། དེ་འདུག་དེ་ནས་རྡུལ་གྲུབ་ཏུའང་བདེན་པ་མིན་ཏེ་ཟེར་ད་ད་རེས་དེ་ན་བཞག་ཡིན་ད།